ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་རྩོམ་པ་པོ་རྣམས་ཀྱི་གནས་སྟངས་དང་ཅི་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བདུན་ཕྲག་སྔོན་མའི་ནང་གློད་གྲོལ་ཐོབ་པའི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཞེས་པའི་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་ཀྱི་གནས་ཚུལ་དང་དཀའ་ངལ་ལོ་རྒྱུས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོའི་དེ་རིང་གི་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་དང་ཕ་ཡུལ་གཅིག་པ་ཡིན་ཞིང་རྒྱུས་མངའ་ཡོད་མཁན་གྱི་རྩོམ་པ་པོ་དང་ཆང་ས་དྲ་ཚིགས་ཀྱི་རྩོམ་སྒྲིག་འགན་འཛིན་ཨ་རིག་འགྱུར་མེད་ལགས་གདན་འདྲེན་ཞུས་ཡོད། ཨ་རིག་འགྱུར་མེད་ལགས་དེ་རིང་གི་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། འོ་ཐུགས་རྗེ་ཆེ་པད་མ་རྡོ་རྗེ་ལགས། ལགས་སོ། ནས་ཨ་རིག་འགྱུར་མེད་ལགས་ད་སྒྲོལ་མ་སྐྱབས་ལགས་ལ་ད་ལོ་10་ཐམ་པ་གི་རིང་ལ་ཅིག་རྒྱ་ནག་གི་ད་བཙོན་འཇུག་གི་མནར་གཅོད་དུ་མྱངས་ནས་ད་བདུན་ཕྲག་གཅིག་གི་སྔོན་འདི་ལ་ད་གཞི་ནས་གློད་གྲོལ་ཐོབ་སྟེ་ནང་ང་སླེབས་འདུག་ད་ད་ལྟ་ཁོ་རང་གི་ཅིག་གཟུགས་པོ་གི་གནས་སྟངས་ད་འཕྲོད་བསྟེན་གི་གནས་སྟངས་ད་ག་འདྲ་ག་འདྲ་ཅིག་ཆགས་ཡོད་ན། ཨོ་རེད་པད་མ་རྡོ་རྗེ་ལགས། ད་སྤྱིར་བཏང་ཁ་སང་སྒྲོལ་མ་སྐྱབས་ལགས་ཨ་ནི་ལོ་10འི་རིང་གང་ལ་ཕ་རྒྱ་ནག་གི་བཙོན་ཁང་ནང་ལ་འགྲོ་ནས་སྡུག་སྦྱོང་མནར་གཅོད་མྱངས་ནས་ཚུར་བཙོན་གྲོལ་ཐོབ་ནས་སླེབས་ནས་ད་དེ་གནས་ཚུལ་དེ་ཚང་མ་ད་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། ད་ཁ་སང་དེའི་རྗེས་ནས་ང་ཚོས་ད་ཅིག་སྤྱིར་བཏང་གི་བྱས་ནས་ཐབས་ཤེས་རབ་དང་རིམ་པ་ཅིག་བྱས་ནས་ད་ཁོ་རང་ཡིན་ན་རེད། ཁོ་རང་གི་ནང་མི་ཡིན་ན་རེད། དེ་འདྲ་ལ་ཅིག་འབྲེལ་བ་བྱེད་ཡ་ཐབས་ཤེས་མང་པོ་ཅིག་བྱས་ཡིན། ཡིན་ན་ཡང་ད་སྤྱིར་བཏང་གི་ཁོ་རང་མ་ཕྱི་ལོགས་ལ་སླེབས་ཚར་བའི་ཉི་མ་གཅིག་གཉིས་ཅིག་གི་རྗེས་ལ་ང་ཚོས་ཁོ་རང་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཧ་གོ་ཡོད་པ་རེད། དེའི་ཁ་ཐུག་ལ་ཨ་ནི་ཅིག་ཁོ་རང་གི་ནང་མི་ཡིན་ན་རེད། ཨ་ནི་ང་ཚོའི་ཅིག་ཕ་ཡུལ་གཅིག་པ་དེ་ཚོ་ཡིན་ན་རེད། ཁོ་རང་གི་ཅིག་སྐུ་གཟུགས་ཀྱི་གནས་སྟངས་དེ་ཧ་ཅང་སྐྱོ་བོ་ཡོད་པར་མ་ཚད། ཨ་ནི་ད་ལྟ་ཅིག་ཕོ་བ་དང་མཆིན་པ་གི་ན་ཚ་ཡོད་རྒྱུ་དེ་འདྲ་ཅིག་གིས་ཁོ་རང་ཚོས་ཨ་ནི་ཤེས་རྟོགས་བྱུང་ཡོད་པ་རེད། ད་སྐབས་དེ་དུས་ཨ་ནི་ཤེས་རྟོགས་བྱུང་བ་ཡིན་ན་ཁོ་རང་ཚོས་ཨ་ནི་ཅིག་ཁོ་ཅིག་ཡར་མར་གི་སྨན་ཁང་ཆེན་པོ་ཅིག་ལ་ཅིག་ཁྲིད་ནས་ཨ་ནི་ཅིག་བརྟག་དཔྱད་ཅིག་བྱེད་དགོས་པ་མིན་འགྲོ་ལབ་ནས་དེ་འདྲའི་སྐད་ཆ་ཅིག་བྱུང་ཡོད་པ་རེད། ཡིན་ནའི་དེའི་རྗེས་ནས་གནས་སྟངས་དེ་འགྱུར་བ་ཕྱིན་ནས་ཅིག་དམ་དྲག་གི་དབང་གིས་ཨ་ནི་ཁོ་རང་གི་ཅིག་ནང་མི་ཡིན་ན་རེད། ཡང་ཅིག་ང་ཚོའི་ཅིག་གྲོང་པ་གཅིག་པ་ཡིན་ན་རེད། དེ་འདྲ་ལ་ཅིག་འབྲེལ་བ་དེ་ཙམ་ཡག་པོ་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་དེའི་རྗེས་ནས་བཟུང་ཨ་ནི་ཁོ་རང་གི་ཅིག་གནས་སྟངས་དེ་ཏག་ཏག་ཅིག་ད་ལྟ་ཤེས་རྟོགས་མ་ཐུབ་པ་བྱས་ནས་ལྷག་བསྡད་ཡོད་རེད། རེད། ད་ཁོ་རང་གི་གཟུགས་པོ་འཕྲོད་བསྟེན་གྱི་སྒང་ནས་བཤད་ན་ལོ་10་ཐམ་པ་གི་བཙོན་འཇུག་གི་རིང་དེ་ལ་ད་རུང་ཅིག་གློ་བ་གི་གཅོང་ནད་བྱུང་སོང་ནོ་གི་དེ་མོ་གནས་ཚུལ་ཟེར་ར་ཡོད་ག་ད་བདེན་པ་ཨེ་རེད། ད་ངོ་མ་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་ག་དེ་འདྲའི་གནས་ཚུལ་ཅིག་བྱུང་བ་རེད། ད་ཡིན་ན་ཡང་ཨ་ནི་ཅིག་སྤྱིར་བཏང་གི་ད་ལྟ་སྒྲོལ་མ་སྐྱབས་ཁོ་རང་གི་གནས་ཚུལ་ཡིན་ན་རེད། དེ་མ་ཡིན་པའི་ཆབ་སྲིད་བཙོན་པ་གཞན་པ་དེ་ཚོའི་གནས་ཚུལ་ཡིན་ན་རེད། ད་དེ་ཚོ་ང་ཚོ་ཅིག་འདི་ནས་མར་བོད་ནང་ལ་རྩད་གཅོད་བྱེད་དགོས་དུས་དེ་སུ་ཁག་པོ་འདྲ་བོ་ཅིག་འདུག་ལྷག་པར་དུ་ཁ་སང་སྒྲོལ་མ་སྐྱབས་གློད་གྲོལ་བཏང་བའི་ཁ་ཐུག་ཡིན་ན་རེད། དེ་ཡུལ་འདི་བ་ནས་ད་ཁོ་རང་ཐད་ཀར་ཁོ་རང་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་གི་ནང་མི་མཉམ་དུ་ཐད་ཀར་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ད་ང་ཚོས་ཡར་མར་ཐབས་ཤེས་རབ་དང་རིམ་པ་བྱས་ནས་རྒྱུས་ལོན་བྱས་ཡོང་དུས་ཨ་ནི་ཅིག་གནས་ཚུལ་ཡང་ཅིག་མི་མང་པོ་ཅིག་གི་བརྒྱུད་ནས་གནས་ཚུལ་ལ་དབྱེ་ཞིབ་འདྲ་བོ་བྱས་ཡོང་དུས་མཚམས་མཚམས་གནས་ཚུལ་ཅིག་ཏག་ཏག་མ་བསྡད་པ་དང་དེ་འདྲ་ཡོང་གི་འདུག་ད་དཔེ་མཚོན་ཅིག་ཞུ་བ་ཡིན་ན་ངོ་མ་ཨ་ནི་སྒྲོལ་མ་སྐྱབས་ཁོ་རང་ཨ་ནི་ལྷ་ས་ཆི་གིལ་བཙོན་ཁང་ནས་མར་ཟི་ལིང་ལ་གནས་སྤོ་བཏང་བ་རེད་ལབ་ནས་སྐད་ཆ་ཅིག་སླེབས་ཡོད་རེད། ཨ་ནི་ད་ད་ལྟ་ཁ་སང་ཁ་ཉིན་ཁོ་རང་དངོས་སུ་གློད་གྲོལ་བཏང་ནས་མར་ཕྱི་ལོགས་ལ་སླེབས་པའི་ཁ་ཐུག་དེ་ལ་ཨ་ནི་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན་ཁོ་རང་ད་ལྟའི་བར་དུ་ཆི་གིལ་བཙོན་ཁང་རང་ལ་བཙོན་འཇུག་བྱས་ནས་བཞག་བཞག་པ་མ་གཏོགས་འདི་མར་ཟི་ལིང་ལ་གནས་སྤོ་བྱས་མེད་པ་དེ་འདྲ་ཅིག་རེད། ད་དེ་དང་གཅིག་པ་བྱས་ནས་ཨ་ནི་ཅིག་ངོ་མ་དེ་འདྲ་ཅིག་བྱུང་མྱོང་ཡོད་རེད་ལབ་ནས་ད་ལྟ་གནས་ཚུལ་ཅིག་སླེབས་ཡོད་རེད་དེ། ཡིན་ནའི་ད་ལྟ་ཁོ་རང་དང་མཉམ་དུ་དངོས་སུ་སྐད་ཆ་བཤད་མྱོང་མེད་དུས་ཨ་ནི་ཅིག་དེ་ཚོ་ཅིག་བདེན་པ་ཡིན་མིན་དེ་ད་ལྟའི་ཆ་ལ་གསལ་བོ་བྱས་ནས་ཞུ་ཐུབ་ཀྱི་མི་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ན་ཨ་རིག་འགྱུར་མེད་ལགས། ད་སྒྲོལ་མ་སྐྱབས་ལགས་ཅིག་གློད་གྲོལ་བཏང་ནས་ནང་ང་སླེབས་པའི་སྐབས་དེ་ན་ད་ཟླ་བ་10་པ་གི་ཚེས་པ་8་ཀྱི་ཉི་མ་གི་དགོང་མོ་གི་དུས་ཚོད་10་ཐམ་པ་དང་སྐར་མ་25། ད་ཕལ་ཆེར་ཆུ་ཚོད་11་གི་ཡས་མས་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡིན་ན་ར་ཅིག་པར་དང་དེ་ཚོ་ནང་ང་བལྟས་ན་མི་མང་པོ་ཅིག་གིས་ཁོང་ལ་ཕེབས་བསུ་བྱེད་ཡ་གི་རྣམ་པ་ཅིག་མཐོང་གི་འདུག་ད་ཕེབས་བསུ་གི་རྣམ་པ་འདི་ག་འདྲ་ག་འདྲ་ཞིག་བྱུང་ཡོད་ན། རེད། ད་སྤྱིར་བཏང་གི་སྒྲོལ་མ་སྐྱབས་ད་ལྟ་ལྷ་ས་ཆི་གིལ་བཙོན་ཁང་ནས་ཞོགས་པ་ཆུ་ཚོད་8་པ་ལ་གློད་གྲོལ་བཏང་ནས་ད་དེ་ནས་ཉི་མ་དེ་རང་ལ་ད་ལྟ་མདོ་ལ་རྫོང་ནས་རྫོང་ཉེན་རྟོག་ལས་ཁུངས་ནང་ནས་ཉེན་རྟོག་པ་གཉིས་ཡར་འགྲོ། ཨ་ནི་ཡི་གེ་ནས་མར་གཉིས་ཡོང་། ཨ་ནི་ཁོང་ཚོས་གནམ་གྲུ་བརྒྱུད་ནས་མར་ཟི་ལིང་ལ་ཡོང་། ཟི་ལིང་ནས་ཟི་ལིང་ཉེན་རྟོག་ལས་ཁུངས་ལ་ལྷ་ས་ཆི་གིལ་བཙོན་ཁང་གི་ངོས་ནས་མར་རྩིས་སྤྲོད་བྱས། དེ་ནས་ཟི་ལིང་ནས་ཨ་ནི་ཉེན་རྟོག་ལས་ཁུངས་དངོས་སུ་རླངས་འཁོར་ལ་བསྡད་ནས་མར་མདོ་ལ་རྫོང་ལ་ཕར་འབྱོར་བའི་ཁ་ཐུག་དེ་ལ་དགོང་དག་མཚན་གྱི་ཆུ་ཚོད་9་དང་ཕྱེད་ཀ་ཡས་མས་ཅིག་རེད་ཤག་ལབ་གི་འདུག་དེ་བྱེད་དུས་དེའི་ཁ་ཐུག་དེ་ལ་ཨ་ནི་མི་ཁ་ཤས་ཅིག་གིས་མཐོང་། ཨ་ནི་སྒྲོལ་མ་སྐྱབས་ཡིན་པ་ངོ་ཤེས། ཨ་ནི་ཅིག་སོང་ངས་ཁ་བཏགས་གཡོག་ཡ་དང་དེ་འདྲ་ཏོག་ཙམ་ཅིག་བྱུང་ཤག་ཡིན་ནའི་གཅིག་ནི་དགོང་དག་རེད། ཨ་ནི་གཉིས་ནི་ད་ལྟ་ཅིག་མདོ་ལ་རྫོང་རང་ལ་ཅིག་བོད་རིགས་དེ་འདྲའི་མང་པོ་ཡོད་པ་མ་རེད། དེ་བྱེད་དུས་ཅིག་ཕེབས་བསུ་ད་དེ་ཚོ་ཞེ་པོ་ཞེ་པོ་གཟབ་རྒྱས་ད་དེ་འདྲ་བྱེད་ཐུབ་མི་འདུག་ཡིན་ན་ཡང་ཨ་ནི་དེ་ལ་ཡོད་རྒྱུ་མི་དེ་ཚོས་ལམ་སང་ཧ་གོ་ནས་འགྲོ་ནས་ཅིག་ཁ་བཏགས་འདྲ་བོ་གཡོག་ཁ་ཤས་ཀྱིས་པར་རེ་རྒྱག་ཡ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཕྱི་ལོགས་ལ་གནས་ཚུལ་སླེབས་ཡོད་རེད། ཡིན་ན་ཡང་དེ་ནས་བཙོན་ཁང་ནང་འདི་ག་རེ་ཟེར་མདོ་ལ་རྫོང་ཉེན་རྟོག་ལས་ཁུངས་ནང་ད་ཅིག་མཚན་རྟགས་རྒྱག་ཡ་དེ་འདྲ་འདུག་ལབ་སོང་། ཨ་ནི་ཅིག་འགྲོ་ལུགས་འགྲོ་སྟངས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་བསྒྲུབས་ནས་མདོ་ལ་རྫོང་ཉེན་རྟོག་ལས་ཁུངས་ནས་མར་ཕྱི་ལོགས་ལ་ཐོན་པའི་ཁ་ཐུག་དེ་ལ་མཚན་གྱི་ཆུ་ཚོད་ 10་དང་སྐར་མ་40་ཡས་མས་དུ་བ་ཅིག་རེད་ལབ་སོང་། དེ་གཅིག་དུས་དགོང་དག་དེ་ལ་ཅིག་མི་མང་འདུ་འཛོམས་བྱེད་ཡ་ཡིན་ནི་རེད། ཁོ་ལ་ཅིག་ཆབ་སྲིད་བཙོན་པ་གཞན་པ་ཚོ་ནང་བཞིན་ཅིག་ཁ་དོག་ཡོད་པ་ཡིན་ནི་རེད། ཅིག་དེ་འདྲ་ཆེན་པོ་བྱུང་མི་འདུག་ད་སྤྱིར་བཏང་གི་ཉེ་བའི་ལོ་འདི་ཚོའི་ནང་ལོགས་ལ་ཅིག་རྒྱ་ནག་གི་ཆབ་སྲིད་བཙོན་འོག་ལ་ཕར་འགྲོ་ནས་ཨ་ནི་ལོ་མང་པོ་ལ་སྡུག་སྦྱོང་མནར་གཅོད་མྱངས་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་ཨ་ནི་ཅིག་དེ་འདྲ་བྱས་ནས་ཕྱི་ལོགས་ལ་ཐོན་ཡོང་དུས་ང་ཚོའི་བོད་མིའི་མང་ཚོགས་ཀྱི་ངོས་ནས་དྲངས་ནས་ད་དགའ་བསུ་ཚད་མེད་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ལྷ་རྒྱལ་འཐེན་པ་ཡིན་ན་རེད། བསང་བཏང་ཡིན་ན་རེད། ཀི་སྒྲ་སྒྲོག་པ་ཡིན་ན་རེད། ཅིག་ཨ་ནི་ཁ་བཏགས་གཡོག་ཡ་ལ་སོགས་པ་ད་ཅིག་འབོད་ཚིག་འདྲ་མིན་སྣ་ཚོགས་ཅིག་སྒྲོག་གི་ཡོད་རེད། དེ་བྱས་ནས་རྒྱ་ནག་གི་རྐང་བཙུགས་ནས་ད་དགོང་དག་མཚན་མོ་ཅིག་མདོ་ལ་རྫོང་ལ་སླེབས་ཡ། དེ་ནས་ཅིག་ནང་ལ་ཡིན་ནའི་ད་ག་རང་མཚན་མོ་དེ་རང་ལ་ནང་ལ་ཡ་ཅིག་འགྲོ་དགོས་ཡ་གི་དེ་འདྲ་ཅིག་བྱས་ནས་ཨ་ནི་དགོང་དག་དེ་རང་ལ་ཡ་ནང་ལ་ཕེབས་དགོས་ནས་དེ་ཅིག་དུས་ཅིག་དམིགས་བསལ་གྱི་ཅིག་ཕེབས་བསུ་གཟབ་རྒྱས་དེ་ཞུ་ཐུབ་མི་འདུག་ཡིན་ནའི་ག་ལ་གང་འཚམ་ཅིག་བྱུང་ཤག་ལབ་ནས་ཞུ་ཡ་ཡིན། རེད། ད་ཁྱེད་གསུངས་པ་ནང་བཞིན་ད་ག་རང་རེད། དེ་འདི་འདྲ་གི་ཅིག་ཕེབས་བསུ་བྱེད་ཡ་གི་ཡང་ཅིག་བརྙན་པར་ལ་སོགས་པ་མང་པོ་ཞིག་མཐོང་ཡ་འདུག་བ། ཡིན་ན་དེ་འདྲ་ཡིན་ན་ཡང་ད་ཕྱི་ཉིན་དེ་ཚེས་པ་9་གི་ཉིན་མོ་དེ་ལ་ད་མི་མང་པོ་ཅིག་བཀག་སྡོམ་ཡོད་མེད་ལ་མ་ལྟོས་པར་ཁོང་ལ་འཚམས་འདྲི་བྱིན་པའི་གནས་ཚུལ་དེ་འདྲ་ཡོད་ས་རེད་བ། དེ་འདྲ་ད་ནི་བྱུང་འདུག་ད་ལྟ་ང་ཚོས་ད་ལྟ་ད་སྒྲོལ་མ་སྐྱབས་ང་གཉིས་སྤྱིར་བཏང་གི་ཕ་ཡུལ་གཅིག་པ་རེད། ཡིན་ནའི་ང་གཉིས་གཅིག་ཡོད་ས་གི་ཤང་དེ་གཉིས་ལོགས་པ་གཉིས་རེད། དེ་ང་ཚོའི་ཤང་དུ་བ་ནས་ཅིག་མི་ཁ་ཤས་ཅིག་ཡར་ཕྱིན་པའི་ཁ་ཐུག་དེ་ལ་ཡི་གེ་ལ་ད་ཅིག་མི་50་ལྷག་ཟིག་ཁོང་གཉིས་ཕྱིན་པའི་ཁ་ཐུག་དེ་ད་ག་རང་ལ་མི་ཅིག་50་ལྷག་དེ་འདྲ་ཅིག་ནང་ལ་འཛོམས་ཤག་ཟེར་གི་འདུག་ཡིན་ནའི་ད་དེ་ནང་ལ་ཅིག་གཅིག་བྱས་ན་ཁོ་རང་ཚོ་ཅིག་ཡང་སྤུན་མཆེད་དེ་འདྲ་ཡང་མང་པོ་ཡོད་ཀྱི་རེད། སྤྱིར་བཏང་གི་ཡང་ས་གནས་གཞན་པ་ནས་ལྟ་གི་དེ་འདྲ་ཡང་ཡོང་ཤག་ལབ་གི་འདུག་ཡིན་ན་ཡང་ད་ཁོ་རང་ཚོ་ཅིག་དོགས་ཟོན་དུ་མ་སོང་ན་ཏིས་ཆེན་པོ་བྱེད་གི་འདུག་ཨ་ནི་གཅིག་དེ་རེད། གཉིས་ཀྱི་ཆ་ནས་ད་ཅིག་ད་ལྟ་ང་ཚོས་རིམ་པས་བྱས་ནས་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན། ཅིག་མི་དེ་ཚོ་རིམ་པས་རིམ་པས་བྱས་ནས་ཅིག་འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་ཡིན་ནའི་ཅིག་ཁ་ཤས་ཅིག་གི་ཕྱི་ལོགས་ལ་ད་ཅིག་གནས་ཚུལ་ལབ་མ་ཐུབ་པ་ཅིག་དང་། ཡང་ཅིག་ང་ཚོས་གནས་ཚུལ་ཤེས་རྟོགས་མ་བྱུང་བ་དེ་འདྲ་ད་ལྟ་ཏན་ཏན་མང་པོ་ཅིག་ཡོད་ས་རེད། ལགས་སོ། ཨ་རིག་འགྱུར་མེད་ལགས། ད་སྒྲོལ་མ་སྐྱབས་ལགས་ཡོང་ས་དེ་གི་ད་དེའི་མཚོ་བྱང་གི་ད་མདོ་ལྷ་རྫོང་གི་ཕྱོགས་དེ་རེད། ད་སྒྲོལ་མ་སྐྱབས་གློད་གྲོལ་བཏང་ནས་བདུན་ཕྲག་གཅིག་གི་རིང་འདི་ལ་ད་ཁྱེད་ཕ་ཡུལ་གི་ཕྱོགས་ལ་འབྲེལ་བ་མང་པོ་བྱེད་ཀྱི་ཡོད་ཙང་། ཅིག་དམ་དྲག་གི་ཕྱོགས་ནས་བཤད་ན་ད་ཅིག་འབྲེལ་བ་བྱ་སྲོལ་གི་ལམ་ཁ་ཕྱོགས་ནས་བཤད་ན་ཅིག་དམ་དྲག་ཅིག་ཐེབས་ཀྱི་ཡོད་ཡ་གི་ཚོར་བ་དེ་འདྲ་ཅིག་ཁྱོད་བྱུང་ཡོད་ན་མེད་ན། ང་ལ་འདི་ཁ་སང་རྗེས་ནས་མ་གཏོགས་ངས་ཤེས་རྟོགས་བྱུང་མ་སོང་། སྤྱིར་བཏང་གི་སྒྲོལ་མ་སྐྱབས་དང་ང་ཚོ་ཁ་སང་སྔོན་མ་ནས་ད་ལོ་སྒྲོལ་མ་སྐྱབས་དང་གཞན་པ་ང་ཚོ་ཕ་ཡུལ་གཅིག་པ་ཡང་སྒྲོལ་མ་སྐྱབས་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཆབ་སྲིད་བཙོན་མ་གཅིག་གི་རེད། ཁོང་རྣམ་པ་གཉིས་ཀ་ད་ལོ་བཙོན་གྲོལ་ཐོབ་ཀྱི་རེད་ལབ་ནས་ང་ཚོས་དེ་གཅིག་རེ་བ་འདྲ་བོ་གཅིག་བརྒྱབ་བསྡད་ཡོད་རེད། དེ་གཅིག་དུས་ཨ་ནི་ཁ་སང་དགོང་མོ་གློ་བུར་དུ་ཨ་ནི་ང་ཚོའི་ཕ་ཡུལ་ལ་ཡོད་རྒྱུ་མི་གཅིག་གི་རྒྱབ་ལོགས་ལ་ཨ་ནི་གཅིག་གནས་ཚུལ་དེ་འདྲ་གཅིག་ཤེས་རྟོགས་བྱུང་དུས། ཨ་ནི་ངའི་ཕ་ཡུལ་གྱི་མི་མང་པོ་གཅིག་ལ་འབྲེལ་བ་བྱས། ད་དེའི་དགོང་དག་དེ་ལ་གནས་ཚུལ་ག་ལ་གང་འཚམ་གཅིག་རག་ཡོད་རེད། དེའི་ཕྱི་ཉིན་མོ་གནས་ཚུལ་ག་ལ་གང་འཚམ་གཅིག་རག་ཡོད་རེད། ཡིན་ན་ཡང་དེ་ནས་ཉི་མ་གཉིས་གསུམ་གཅིག་གི་རྗེས་ལ་ཤེས་རྟོགས་བྱུང་ཡོང་དུས། ཨ་ནི་མི་དེ་ཚོས་ལབ་གི་འདུག་ད་ཉི་མ་ཕལ་ཆེར་བདུན་ཕྲག་གཅིག་གཉིས་སྔོན་གཅིག་ནས་བཟུང་ང་ཚོས་གཅིག་སྐད་འཕྲིན་ཡིན་ན་རེད། དེ་ཚོ་ལ་དེས་གཅིག་དམ་དྲག་ཆེ་རུ་འགྲོ་ཡ་དང་། ཨ་ནི་གཅིག་ལྐོག་ཉན་བྱེད་ཡ་དང་དེ་འདྲ་མང་པོ་ཡོད་ས་རེད། དེ་ནས་ལྷག་པར་དུ་ཕ་ཡུལ་ལ་ཡོད་རྒྱུ་མི་དེ་ཚོ་གི་གཅིག་ཉི་མ་དེ་ཚོ་ལ་གཅིག་གཅིག་ལ་གཅིག་སྐད་ཆ་བཤད་ཡ་ཡིན་ན་རེད། གཅིག་ལྷག་པར་དུ་སྐད་འཕྲིན་དང་དེ་ཚོ་བརྒྱུད་ནས་སྐད་ཆ་བཤད་ན་གཟབ་དགོས་ཀྱི་ཡོད་ས་རེད། ང་ཚོ་ལ་གཅིག་ལྟ་རྟོག་མང་པོ་ཅིག་བྱེད་ཀྱི་ཡོད་ས་རེད་ལབ་ནས་ཁོ་རང་ཚོའི་ནང་ཁུལ་ལ་དེ་འདྲའི་སྐད་ཆ་མང་པོ་ཅིག་བྱུང་ཤག་ཡིན་ན་ཡང་ཕྱི་ལོགས་ལ་ཁ་སང་རྗེས་ལ་མ་ཤེས། དེའི་གནས་ཚུལ་དེ་ཁྱོན་ནས་ཧ་གོ་མ་སོང་། ལགས་སོ། ད་སྒྲོལ་མ་སྐྱབས་ལགས་ད་ལྟ་ནང་མི་དང་ལྷན་དུ་ཡོད་ཙང་། ད་ཁོ་རང་གི་ཁྱིམ་ན་ད་མི་སུ་སུ་ཡོད་པ་དེ་གི་སྐོར་ནས་གནས་ཚུལ་ཟིག་ངོ་སྤྲོད་ཞིག་གནང་ན། ད་སྤྱིར་བཏང་གི་སྒྲོལ་མ་སྐྱབས་ད་ཅིག་ངོ་མ་ང་ཁོ་རང་གི་ནང་མིའི་ནང་ལ་འགྲོ་མྱོང་རེད། སྐབས་དེ་དུས་ཁོ་རང་གི་ཕ་ལགས་ཨ་མ་ལགས་གཉིས་ཆ་བཞུགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་སྤུན་མཆེད་སྤྱིར་བཏང་མང་པོ་རེད། ཡིན་ནའི་ང་ཚར་གཅིག་གཉིས་ཅིག་མ་གཏོགས་འགྲོ་མྱོང་ཡོད་མ་རེད། ཨ་ནི་ཅིག་ད་ལྟའི་ཆ་ཡིན་ནའི་ཅིག་ནང་ལ་ཅིག་ནང་མི་ག་ཚོད་ད་ལྟ་ཅིག་ནང་མི་རང་ལ་བསྡད་ཡོད་པ་དེ་ཚོ་ཧ་གོ་མ་སོང་། སྤྱིར་བཏང་གི་ཆ་ནས་བྱས་ན་ཁོ་རང་ལ་ད་ལྟ་སྤུན་མཆེད་10་ཡོད་རྒྱུ་དེ་འདྲ་ཅིག་རེད། ཨ་ནི་སྤུན་མཆེད་10འི་ནང་ལོགས་ནས་ཨ་ནི་བུ་མོ་ལྔ་དང་ཨ་ནི་བུ་ལྔ་ཡོད་པ་བྱས། ཨ་ནི་ཁོ་རང་དེ་བུ་ལྔ་ནང་ལོགས་ནས་ཁོ་རང་གསུམ་པ་དེ་རེད་ཤག་ཨ་ནི་ཁོ་རང་གི་པཱ་ལགས་ཨ་མ་ལགས་ད་དེང་སང་འདྲ་བོ་ཡིན་ན་མ་བཞུགས་པ་བྱས་ནས། ཨ་ནི་ཁ་སང་ཁོ་རང་བཙོན་ཁང་ནང་ནས་གློད་གྲོལ་ཐོབ་པའི་རྗེས་ལ་ཉི་མ་གཉིས་པ་དེ་ལ་ཁོ་རང་གི་པཱ་ལགས་ཨ་མ་གི་ག་རེ་ཟེར་དུར་ཐོག་ལ་འགྲོ་ནས་ཅིག་བསང་བཏང་ཡ་ཡིན་ན་རེད། ཨ་ནི་ཅིག་མཆོད་འབུལ་བྱེད་ཡ་ཡིན་ན་རེད། སྨོན་ལམ་རྒྱག་ཡ་ཡིན་ན་རེད། དེ་འདྲ་བྱུང་ཤག་ལགས་སོ། ད་སྒྲོལ་མ་སྐྱབས་ལགས་ཁོ་རང་རྩོམ་པ་པོ་ཞིག་ཡིན་ཙང་། ཡང་སྒྲོལ་མ་སྐྱབས་ལགས་ཀྱི་ཅིག་བསླབ་པ་སློབ་གཉེར་གྱི་ད་སློབ་སྦྱོང་གི་ལོ་རྒྱུས་ཙམ་མདོར་བསྡུས་ཟིག་ངོ་སྤྲོད་ཅིག་གནང་ན། སྤྱིར་བཏང་སྒྲོལ་མ་སྐྱབས་ཁོ་རང་ད་ཆུང་ཆུང་སྐབས་སུ་ད་ལྟ་འདི་ཤང་རིམ་པ་ཤང་གི་ཨ་ནི་ཅིག་སློབ་ཆུང་དེ་འདྲ་འགྲིམ། དེ་ནས་ཡར་སོང་རྫོང་མི་རིགས་སློབ་འབྲིང་དང་། དེ་ནས་ཡར་སོང་སློབ་ཆེན་དེ་ཚོ་འགྲིམ། ཨ་ནི་དེ་ཚང་མ་ཚར་བའི་རྗེས་ལ་ཁོ་རང་གི་སོང་དེ་ལས་བཞག་ཨ་ནི་མདོ་ལ་རྫོང་མི་རིགས་སློབ་འབྲིང་ནས་དགེ་རྒན་ལོ་གཅིག་གཉིས་ཅིག་བྱས། དེའི་རྗེས་ལ་ཨ་ནི་ད་ལྟ་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་ལ་འགྲོ་ནས་སློབ་སྦྱོང་བྱས་ཤག་ཨ་ནི་སྤྱིར་བཏང་ཁོ་རང་ངོ་མ་ད་ལྟ་ཕྱི་ལོགས་ལ་སླེབས་པའི་ཁ་ཐུག་ལ་ང་ཚོ་མཉམ་དུ་སྐད་ཆ་བཤད་པའི་ཁ་ཐུག་ལ་ཁོ་རང་གིས་འདི་གསུང་གི་འདུག་ཁོ་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་ལ་ཨ་ནི་ཅིག་རྒྱ་ཡིག་གཅིག་པུ་མ་ཡིན་པར་སྐབས་དེ་དུས་ཉི་ཧོང་གི་སྐད་ལ་ཕལ་ཆེར་ཨ་ནི་ཅིག་སློབ་ཚན་དམིགས་བསལ་བླངས་ནས་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད་ལབ་ནས་དེ་འདྲ་ཅིག་གསུངས་མྱོང་ཡོད་རེད། རེད། ལགས་སོ། ད་པེ་ཅིན་ནས་སློབ་སྦྱོང་བྱས་མྱོང་ཟིག་དེ་ནས་སློབ་སྦྱོང་བྱས་ཚར་ནས་དེ་ནས་ཡང་རྒྱ་གར་ལ་བཙན་བྱོལ་ལ་སླེབས་ཡོད་ས་རེད་བ། ད་ག་དུས་ཤིག་རེད། བཙན་བྱོལ་ལ་2003་གི་ལོ་ལ་ཁོ་ཡ་རྒྱ་གར་ལ་སླེབས་རེད། ཁོ་2003་གི་ལོ་ལ་སླེབས་ནས་ད་2004་གི་ཕལ་ཆེར་ཟླ་བ་5་ཙམ་བར་དུ་ཁོ་བཞུགས་ཡོད་རེད། ད་སྤྱིར་བཏང་བྱས་ན་ད་ལྟ་ད་ཁོ་རང་མཉམ་དུ་དམིགས་བསལ་གྱི་སྐད་ཆ་མང་པོ་བཤད་ཐུབ་ཀྱི་ཡོད་མ་རེད་མ་གཏོགས། ད་ལྟ་ཡོངས་གྲགས་བྱས་ན་ཁོ་རང་གི་ད་ལྟ་ལྷིང་འཇགས་མེད་པའི་ཧི་མ་ལ་ཡ་དེ་ཁོ་རང་བཙན་བྱོལ་ལ་བཞུགས་ནས་ལོ་གཅིག་ལྷག་ཙམ་རིང་གང་ལ་བཞུགས་རྒྱུ་དེའི་དུས་ཚོད་དེའི་ནང་ལོགས་ཨ་ནི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་དེབ་དེ་ཡོངས་སུ་རྫོགས་པ་བྲིས་ནས་ད་འདི་ནས་མར་འགྲོ་དུས་འདི་ལ་གཤེགས་ནས་འགྲོ་རྒྱུ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཁོ་རང་བཙན་བྱོལ་ལ་2003་ནས་ཡར་སླེབས་2004། ཨ་ནི་ཟླ་བ་5་པ་ཙམ་བར་དུ་བཞུགས་ཡོད་རེད། ལགས་སོ། ད་དེ་འདྲ་ཡིན་ན། ད་ཁོ་རང་ཕྱིར་ར་སླེབས་ནས་ད་ད་རུང་ལྷ་ས་གྲོང་ཁྱེར་ནས་ལས་ཀ་བྱ་བཞིན་པའི་སྐབས་དེ་ལ་ད་རྒྱ་ནག་གི་ཉེན་རྟོག་མི་སྣས་འཇུ་བཟུང་བྱས་པའི་གནས་ཚུལ་ཅིག་འདུག་བ། ད་ལྟ་འདིའི་ཕྱི་ལོ་2005་གི་ཟླ་བ་3་པ་གི་9་གི་ཉིན་མོ་དེ་ལ་ཁོ་རང་འཇུ་བཟུང་བྱས་འདུག་དེ་ནས་ཟླ་བ་11་པའི་ནང་ཁྲིམས་བཤེར་བྱས་པའི་སྐབས་སུ་ད་དེབ་དེ་གཅིག་དང་དེ་ནས་ཡང་ཅིག་གསང་ཉུལ་བ་གི་ཉེས་པ་དེ་འདྲ་ཅིག་ཉིས་བརྩེགས་ཅིག་བཙུགས་ནས་ད་ཁོ་རང་ལ་ཁྲིམས་ཐག་ལྗིད་མོ་ཅིག་བཅད་འདུག་བ། དེ་དུས་ཡང་ཅིག་གཙོ་བོ་དེབ་དེ་ཡིན་ན་ཡང་ན་ཅིག་གསང་ཉུལ་བ་གི་ནག་ཉེས་དེ་ཅིག་ཆེ་པོ་ཅིག་ཆགས་ཡ་ཡིན་ན། ད་སྤྱིར་བཏང་གི་ད་ལྟ་རྒྱ་ནག་གི་ག་རེ་ལབ་དགོས་རེད། ཆབ་སྲིད་ཀྱི་ནག་ཉེས་ཕོག་བསྡད་རྒྱུ་མི་མང་ཆེ་བ་ལ་ཉེས་མིང་སྣ་ཚོགས་ཅིག་བཏགས་ཀྱི་ཡོད་རེད། ད་དེ་ལ་ཅིག་རྒྱལ་ཁབ་ཁ་བྲལ་བ་བཏགས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་རྐྱེན་བཟོ་མཁན་བཏགས་ཀྱི་ཡོད་རེད། གསང་ཉུལ་བ་རེད་ལབ་ནས་ཉེས་མིང་དེ་འདྲ་འཛུགས་ཀྱི་ཡོད་རེད། ད་སྒྲོལ་མ་སྐྱབས་ཁོ་རང་རང་ཡིན་ནའི་ད་ག་རང་ཁོ་རང་ལ་ཅིག་གསང་ཉུལ་བ་དང་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་རྐྱེན་བཟོ་མཁན་དང་རྒྱལ་ཁབ་ཁ་བྲལ་གྱི་ལས་ཀ་ལས་མཁན་དང་དེ་འདྲ་ད་ཉེས་མིང་སྣ་ཚོགས་ཅིག་བཏགས་ཡོད་རེད། ལྷག་པར་དུ་ཁོ་རང་ད་ལྟ་འདི་བཙོན་ཁང་ནང་ལ་ཡོད་པའི་ཁ་ཐུག་ལ་ཁོ་རང་གི་ཕྱི་ལོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་དང་དེ་ལ་ཡི་གེ་ཅིག་བཏང་རྒྱུ་དེའི་ནང་ལོགས་ལ་ཡང་ད་ག་རང་ཁོ་རང་གི་གསལ་བོ་གསལ་རྐྱང་བྱས་ནས་ཞུས་ཡོད་རེད། ད་ང་ལ་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་བྱུང་། ཨ་ནི་ངས་ད་ལྟ་དེ་བྲིས་བཞག་རྒྱུ་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ལབ་ནས་དེབ་དེ་དངོས་གནས་བྱས་ན་རྒྱ་ནག་གི་ད་ལྟ་ཁོ་རང་ཚོའི་རྒྱུ་གི་རྩ་ཁྲིམས་ཀྱི་ནང་ལོགས་ལ་དམིགས་བསལ་གྱི་དེ་ཅིག་ནག་ཉེས་དེ་འདྲ་ཕོག་གི་ཡོད་མ་རེད། ཡིན་ནའི་ཁོ་རང་ཚོས་ང་ལ་ཅིག་ཁྲིམས་གཏུག་བྱེད་ཡ་གི་དབང་ཆ་དེ་རྩ་བ་ཉིད་ནས་སྤྲད་ཡོད་མ་རེད། དེ་མ་ཟད་ཨ་ནི་2005་གི་ལོ་གི་ཟླ་བ་11་པའི་ནང་ལ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོ་ཨ་ནི་ལྷ་ས་ལ་ད་ལྟ་ལྟ་སྐོར་ལ་འགྲོ་བའི་ཁ་ཐུག་དེ་ལ་ཡིན་ན་ཡང་ང་ཉི་མ་གཉིས་སུ་རིང་གང་26་དང་ཨ་ནི་27་དེ་ལ་ང་ཉི་མ་གཉིས་སུ་རིང་གང་ལ་ས་གནས་གཞན་གཅིག་ལ་སྦས་སྐུང་བྱས་ནས་བཞག་སོང་། ང་ཁོང་ཚོའི་མདུན་ལ་ཐོན་ནས་སྐད་ཆ་བཤད་ཡ་གི་གོ་སྐབས་དེ་རྩ་བ་ཉིད་ནས་མེད་པ་བཟོས་སོང་ཟེར། དེ་བྱེད་དུས་ང་ལ་ཨ་ནི་ཅིག་དྲང་བདེན་གྱི་ཁྲིམས་ཐག་དེ་འདྲ་བཅད་ཡོད་མ་རེད་ཟེར། ཨ་ནི་ངས་ད་ལྟ་གི་དེབ་དེའི་ནང་ལོགས་ལ་དམིགས་བསལ་གྱི་ཅིག་ཁ་བྲལ་གྱི་དེ་འདྲ་བྱས་ཡོད་མ་རེད། དེ་མང་གཙོ་དང་རང་དབང་དང་འདི་འདྲའི་སྒང་ལ་བྲིས་ཡོད་རེད་ལབ་ནས་དེ་འདྲ་གསུངས་ཡོད་རེད། ལགས་སོ། ད་སྒྲོལ་མ་སྐྱབས་ལགས་དེ་ག་བཙོན་འཇུག་བྱས་པའི་སྐབས་དག་པོ་དེ་ག་རང་གི་རང་ལ་ཡང་ཅིག་ཁོང་ལ་རྒྱལ་སྤྱིའི་སྟེང་ནས་གཟེངས་རྟགས་ཁ་ཤས་ཅིག་ཐོབ་སོང་། གཟེངས་རྟགས་ག་རེ་ག་རེ་ཅིག་ཐོབ་ཡོད་ན། རྒྱལ་སྤྱིའི་སྒང་ནས་ད་ལྟ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་ཁོ་རང་ལ་གཟེངས་རྟགས་ཅིག་གནང་ཤག་དེ་ནས་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོ་ཉིས་ཚོགས་དེ་འདྲ་ཅིག་གི་ངོས་ནས་ཡང་ཁོ་རང་ལ་གཟེངས་རྟགས་དེ་འདྲ་ཅིག་གནང་ཤག་ལགས་སོ། ད་སྒྲོལ་མ་སྐྱབས་ལགས་བཙོན་འཇུག་བྱས་ཡོད་པའི་རིང་འདི་ལ་ད་ད་རུང་ཅིག་བོད་ཡིག་དང་དབྱིན་ཇིའི་སྐད་ལ་ཡང་བཙོན་ཁང་ནང་ནས་ད་སློབ་སྦྱོང་ཞིག་གཏིང་ཟབ་པོ་བྱས་ཡ་དང་། དེར་མ་ཟད་ད་རུང་ཅིག་རི་མོ་གི་སྒང་ནས་ཡང་ཅིག་རི་མོ་མང་པོ་ཞིག་བྲིས་ཡོད་པ་གི་གནས་ཚུལ་ཅིག་འདུག་དེ་ཚོ་གི་ཅིག་ག་རེ་ཅིག་མཚོན་གི་འདུག་ད་ཁ་སང་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན་འདི་འདྲ་ཅིག་གསུང་གི་འདུག་ཁོ་རང་བཙོན་ཁང་ནང་ལ་འགྲོ་བའི་ཅིག་ལོ་3་གི་རིང་གོང་ལ་དམིགས་བསལ་གྱི་ཅིག་སློབ་སྦྱོང་བྱེད་ཡ་ཡིན་ན་རེད། དེ་འདྲ་སྐད་གོ་ཅིག་རག་མ་བྱུང་ལབ་ནས་དེ་འདྲ་ཅིག་གནས་ཚུལ་ཡོང་གི་འདུག་ད་དེའི་རྗེས་ལ་ཨ་ནི་ཁོ་རང་གི་ཅིག་བོད་ཡིག་དང་དབྱིན་ཡིག་དེ་འདྲ་སྦྱང་ཡ་གི་གོ་སྐབས་དེ་སུ་བྱུང་སོང་། ཨ་ནི་ཁོ་རང་གི་དེ་གོ་སྐབས་དེ་བེད་སྤྱད་ནས་ཨ་ནི་བོད་ཡིག་དང་དབྱིན་ཡིག་དེ་བྱང་ཆུབ་པ་ཅིག་སྦྱངས་ཡོད། དེ་མ་ཚད་ཨ་ནི་ད་ལྟ་ཁོ་རང་གི་རི་མོ་དེ་འདྲ་བྲིས་ཡ་གི་གོ་སྐབས་བྱུང་སོང་། ཨ་ནི་ཁོའི་རི་མོ་དེ་ཚོ་ཨ་ནི་ཅིག་ད་ཅིག་མི་ཡིན་ན་རེད། སྲོག་ཆགས་ཡིན་ན་རེད། ང་ཚོ་ཅིག་སྒོ་ཕྱུགས་ཡིན་ན་རེད། དེ་འདྲ་གི་རི་མོ་དེ་འདྲ་བྲིས་ནས་ཨ་ནི་ཁོ་རང་གི་རི་མོ་ཅིག་100་ལྷག་ཙམ་བྲིས་ཡོད་ལབ་ནས་དེ་འདྲ་ཤོད་གི་འདུག་དེ་མ་ཟད་ཨ་ནི་ད་ལྟ་རི་མོ་དེ་འདྲ་ཁག་ཅིག་ཨ་ནི་ད་ལྟ་ང་ཚོ་ཕྱི་ལོགས་ལ་འབྱོར་བསྡད་ཡོད་རྒྱུ་དེ་འདྲ་ཅིག་རེད། ད་དེ་རིང་རང་ཡིན་ན་ཡང་རི་མོ་ཕལ་ཆེར་ཁག་བརྒྱད་ཅིག་ཕྱི་ལོགས་ལ་འབྱོར་ཡོད། ལགས་སོ། དེ་ནས་ཨ་རིག་འགྱུར་མེད་ལགས། ད་ཁྱོད་རང་གཉིས་དེ་ད་རྡ་རམ་ས་ལ་ནས་ཁོ་རང་བོད་ལ་ཕྱིར་མ་ཕེབས་པའི་སྔོན་ལ་ད་རྡ་རམ་ས་ལ་ནས་ཐེངས་མང་པོ་ཐུག་ནས་བཀའ་མོལ་ད་ཁ་བརྡ་འདྲ་མི་འདྲ་མང་པོ་བྱས་ཡོད་ཀྱི་རེད། ད་དེ་འདྲ་གི་ཁ་བརྡ་བྱས་པའི་སྐབས་དེ་ལ་ཅིག་སྒྲོལ་མ་སྐྱབས་ལགས་ཀྱིས་ཅིག་ནམ་རྒྱུན་གསུང་ཡ་དང་ཅིག་ནམ་རྒྱུན་སེམས་ཁྲལ་བྱ་གི་ཡོད་གི་དོན་དག་ཚོ་ག་རེ་ག་རེ་ཅིག་ཡིན་ན། རེད། ད་ང་ཚོ་འདི་2004་གི་ལོ་སར་དེ་མཉམ་དུ་རོལ་རེད། ང་སྐབས་དེ་དུས་སྦེ་རི་སི་ཇ་བོད་ཁྱིམ་ལ་ཡོད་རེད། ཁོ་རང་ད་ལྟ་ཤེས་རབ་དགའ་ཚལ་སློབ་གླིང་ལ་ཡོད་རེད། ཨ་ནི་ང་ཚོ་ཕ་ཡུལ་གཅིག་པ་མི་ལྔ་ཙམ་མཉམ་དུ་འཛོམས་ནས་ཨ་ནི་ཟླ་སྟེང་བོད་ཁྱིམ་གྱི་འགྲམ་དུ་བ་ཅིག་ལ་ང་ཚོ་ལོ་དེའི་ལོ་སར་ལ་མཉམ་དུ་རོལ་བ་རེད། དེ་དུས་ཕལ་ཆེར་ང་ཚོ་བདུན་ཕྲག་གཉིས་ཡས་མས་ཅིག་ལ་ང་ཚོ་མཉམ་དུ་བསྡད་ཡ་བྱུང་བ་རེད། ད་དེའི་ཁ་ཐུག་ལ་སྤྱིར་བཏང་གི་ང་ཚོ་ད་ཅིག་ཕ་ཡུལ་གཅིག་པ་དེ་ཚོ་མཉམ་དུ་འཛོམས་ནས་ལོ་སར་ཅིག་རོལ་ནས་ཅིག་དགའ་དགའ་སྐྱིད་སྐྱིད་དེ་འདྲ་བྱེད་ཡ་ཅིག་རེད། ཡིན་ན་ཡང་ཁོ་རང་གི་སྐབས་དེ་དུས་ད་ངས་ཅིག་དོ་སྣང་ཆེན་པོ་བྱུང་མི་འདུག་མ་གཏོགས་སྐབས་དེ་དུས་ང་ལ་ཅིག་རྩེད་མཚར་གྱི་རྣམ་པའི་སྒང་ནས་ང་གཉིས་མཚམས་མཚམས་རྩོད་པ་དེ་འདྲ་རྒྱག་གི་ཡོད། ཁོ་རང་གིས་དེ་འདྲ་ལབ་གི་རེད། ད་ང་ཚོའི་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་མ་དེ་ཚོ་ཨ་ནི་ཅིག་ཕར་རང་ཅག་བོད་ནང་ལ་འགྲོ་དུས་ཅིག་བོད་དོན་དང་འབྲེལ་བའི་ལས་ཀ་མང་པོ་བྱེད་གི་རེད། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ཅིག་འཐབ་རྩོད་མང་པོ་བྱེད་གི་རེད། ཁྱེད་ཚོས་ཅིག་བྱེད་གི་མ་རེད་ལབ་ནས་ད་ང་ཚོས་མཚམས་མཚམས་ལ་དེ་འདྲའི་རྩེད་མོ་ཡང་མང་པོ་རྩེ་གི་ཡོད། སྤྱིར་བཏང་གི་སྐབས་དེ་དུས་ཁོ་རང་གི་ཅིག་རྒྱ་ནག་གི་ལོ་རྒྱུས་ཡིན་ན་རེད། བོད་ཀྱི་ལོ་རྒྱུས་ཡིན་ན་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཁོ་རང་གི་ཅིག་དངོས་གནས་དྲང་གནས་དད་པ་ཡོད་པ་མ་ཟད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་དེ་ཚོ་ཨ་ནི་ཅིག་རྒྱ་ཡིག་སྒང་ལ་ཀློག་ནས་ཨ་ནི་ཅིག་མཚམས་མཚམས་མ་དེའི་ནང་ནས་འདི་འདྲ་ཅིག་གསུངས་ཡོད་རེད། དེ་ཚོ་དཔེ་རྩ་ཆེན་པོ་རེད། ཁྱེད་ཚོས་ཨ་ནི་ཅིག་སློབ་སྦྱོང་བྱེད་དུས་ཨ་ནི་ཅིག་འགྲོ་ནས་དེབ་གཅིག་པོ་མ་ཡིན་པ་ཨ་ནི་ཅིག་བཀའ་སློབ་དེ་ཚོ་ཡིན་ན་རེད་ཀློག་དགོས་རེད། བོད་ཀྱི་གནས་སྟངས་ཡིན་ན་རེད་རྒྱུས་ལོན་བྱེད་དགོས་ཀྱི་རེད་ལབ་ནས་དེ་འདྲའི་སྐད་ཆ་འདྲ་བོ་དེ་འདྲ་གསུང་གི་འདུག། ལགས་སོ། ད་སྒྲོལ་མ་སྐྱབས་ལགས་ཀྱིས་བརྩམས་ནོ་གི་ད་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཟེར་བ་འདི་ལ་ཅིག་ས་བཅད་ཐད་ནས་བཤད་ན་57འདྲ་མོ་ཟིག་ཡོད་གི། ད་ཡིག་འབྲུ་ཅིག་108000ལྷག་ཟིག་ཡོད་གི། ནི་རྒྱ་ཡིག་གི་ནང་དེ་མོ་ཟིག་ཡོད་གི། དེར་མ་ཟད་ད་རུང་ད་བཞུགས་སྒར་རྡ་རམ་ས་ལ་ན་ཡོད་ནོ་གི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ད་དེབ་འདི་ད་རུང་བོད་ཡིག་ག་བསྒྱུར་ནས་ཡང་ཅིག་རྒྱ་ཡིག་དང་བོད་ཡིག་གཉིས་ཀ་ད་ཅིག་པར་སྐྲུན་བྱས་ཡོད་པ་ཅིག་དང་། ད་གོང་དུ་ཡང་ཅིག་དྲ་ནང་གི་བོད་ཀྱི་ནང་དུ་ངོ་སྤྲོད་བྱས་པ་ནང་བཞིན་ད་ད་ལྟ་ཅིག་དྲ་ལམ་གྱི་སྒང་ནས་ཡང་དབྱིན་ཇིའི་སྒང་ལ་བསྒྱུར་བཞག་དེ་ཡང་ཀློག་ག་ཡོད་ཡ་ཅིག་རེད། ན་ཨ་རིག་འགྱུར་མེད་ལགས། ད་དེབ་འདི་ཅིག་ད་ཁྱེད་བཤད་གོ་ནོ་རྒྱ་གར་རྡ་རམ་ས་ལ་ན་ཡོད་དུས་ལོ་གཅིག་གི་རིང་ལ་ཅིག་བྲིས་ཚར་ཡ་ཅིག་རེད། དེ་འདྲ་ཅིག་བསམ་གི་ཡོད་ན། ཡང་ན་ཡང་ད་ལོ་མང་པོ་ཅིག་གི་དེའི་སྔོན་ནས་གྲ་སྒྲིག་ཡོད་པ་ཅིག་རེད་བསམ་གི་ནོ། ད་ངས་ད་གིན་སྒང་ནས་ཞུ་རྒྱུ་ནང་བཞིན་རེད། སྤྱིར་བཏང་གི་ད་ཁོ་རང་མཉམ་དུ་དངོས་སུ་སྐད་ཆ་བཤད་མ་ཐུབ་དུས་ང་ཚོ་གནད་དོན་མང་པོ་ཅིག་ང་ཚོས་ཅིག་ཐག་བཅད་ནས་བཤད་ཐུབ་ཀྱི་ཡོད་མ་རེད། ད་ཚོད་དཔག་རང་བྱེད་ཡ་ལྷག་བསྡད་ཡོད་རེད། ད་ད་ལྟ་ལོ་གཅིག་གི་ནང་ལོགས་ལ་དེ་འདྲ་ཅིག་བྲིས་ཐུབ་ཀྱི་རེད་པས་ལབ་ན་ཡང་དེ་ངས་ལན་རྒྱག་ཡ་ཁག་པོ་རེད། ཡིན་ན་ཡང་སྤྱིར་བཏང་གི་ད་ལྟ་ཁོ་རང་གི་ཨ་ནི་ཅིག་དེབ་འདི་ཕར་ཅིག་བལྟས་ཡོང་དུས་ཅིག་འདིའི་ནང་ལོགས་ལ་ཅིག་བཙན་བྱོལ་ནང་ལོགས་ལ་ལུས་ནས་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་མང་པོ་ཅིག་ལ་རྒྱུས་ལོན་བྱས་ནས་བྲིས་ཡོད་པ་དེ་100%རེད། སྤྱིར་བཏང་གི་ཁོ་རང་བོད་ནང་ལོགས་ལ་ཡོད་དུས་ཨ་ནི་གཞི་རིམ་སློབ་སྦྱོང་ནས་ཅིག་ནས་འགོ་བཙུགས་ནས་མཐོ་རིམ་སློབ་གྲྭ་བར་དུ་འགྲོ། སློབ་སྦྱོང་ཚད་དང་ལྡན་པ་བྱས། ལྷག་པར་དུ་ཁོ་རང་རྒྱ་དང་བོད་ཀྱི་ད་ལྟ་ལོ་རྒྱུས་སྒང་ལ་ཧ་ལས་མཁས་པ་མ་ཟད་ས་ཁམས་ཀྱི་ལོ་རྒྱུས་སྒང་ལ་ཡང་ཧ་ལས་མཁས་པ་རེད། དེ་བྱེད་དུས་དེའི་ནང་ལོགས་ལ་དེ་ཚོ་ཚང་མ་འདུས་ཡོད་རེད། དེ་ནས་ལྷག་པར་དུ་བཙན་བྱོལ་གྱི་གནས་སྟངས་སྒང་ནས་ཡང་ཁོང་གིས་ག་ལ་གང་འཚམ་གསུངས་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་བཀའ་སློབ་ཡིན་ན་རེད། ཨ་ནི་ཅིག་ཁོང་གིས་ཅིག་ལམ་སྟོན་གནང་བཞག་རྒྱུ་ད་ལྟ་ཅིག་ང་ཚོ་དབུ་མའི་ལམ་འདིའི་སྐོར་ཡིན་ན་རེད། དེ་ནས་བོད་མིའི་རང་དབང་གི་སྐོར་ཡིན་ན་རེད། ད་འདི་ཚོའི་སྒང་ལ་ཨ་ནི་ཅིག་ཁོ་རང་གིས་རྒྱུས་ལོན་མང་པོ་ཅིག་བྱས་ནས་དེབ་འདིའི་ནང་ལ་ཚུད་བསྡད་རྒྱུ་དེ་འདྲ་ཅིག་རེད། ལགས་སོ། ད་ཨ་རིག་འགྱུར་མེད་ལགས། དེབ་འདི་གི་ནང་ནང་དོན་ད་མང་པོ་མང་པོ་ཅིག་ཡོད་ཙང་། ད་ཁྱེད་དེབ་འདི་ད་མགོ་ནས་མཇུག་བར་དུ་བལྟས་ཡོད་གི་རེད། ཅིག་ཁྱོད་ལ་ཅིག་བག་ཆགས་གཏིང་ཟབ་ཤོས་དེ་ད་ག་རེ་བྱུང་སོང་། རེད། ད་ངས་སྤྱིར་བཏང་གི་ང་རང་གི་དེབ་འདི་ཀློག་དུས་ཕལ་ཆེར་ལོ་བཞི་ལྔ་ཅིག་གི་སྔོན་ལ་རེད། ད་ཅི་དུས་ཁ་སང་དེ་རིང་ཅིག་གློ་བུར་དུ་ངས་འདིའི་ནང་ནས་ཅིག་མང་པོ་ཅིག་དྲན་གསོས་གི་མི་འདུག་སྟེ། སྤྱིར་བཏང་གི་དེབ་འདི་ཧ་ཅང་གི་སྣ་འཛོམས་རང་བཞིན་ཅིག་བྲིས་ཡོད་རེད། ཅིག་འབོལ་རྩོམ་གི་རྣམ་པ་བྱས་ནས་དེའི་ནང་ལ་དངོས་གནས་དྲང་ནས་ཅིག་བོད་ཀྱི་གནད་དོན་དང་རྒྱ་ནག་གི་གནད་དོན་དང་། ལྷག་པར་དུ་བོད་ཀྱི་ནང་ནས་ང་ཚོས་ཡང་དེའི་ནང་ལོགས་ནས་ད་ཅིག་རྒྱལ་ཁབ་ཅིག་གི་མི་རིགས་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་དགོས་ཡ་གི་གནད་འགག་དེ་འདྲ་མང་པོ་ཅིག་དེའི་ནང་ལ་བྲིས་ཡོད་རེད། ལྷག་པར་དུ་ད་ལྟ་ང་རང་གི་ཅིག་འདི་གི་ང་སོ་སོ་ལ་ཅིག་བག་ཆགས་གཏིང་ཟབ་ཤོས་དེ་ག་རེ་བྱུང་ལབ་ཡིན་ན། ངས་དེབ་འདིའི་ནང་ལོགས་ལ་ང་ཚོས་མིང་ཚིག་མང་པོ་ཟིག་བེད་སྤྱོད་གཏོང་གི་ཡོད་རེད། དཔེ་བཞག་ན་ཅིག་ང་ཚོ་དང་ཁྱོད་ཚོ། ཁོང་ཚོ་ལབ་ནས་འདི་ཚོའི་ཚིག་དེ་ཚོ་ཅིག་ཕར་ང་ཚོས་དེབ་དེ་ཀློག་ཡི་འགྲོ་ཡི་ཁ་ཐུག་ལ་ཧ་ཅང་གི་ཚོར་བ་གཏིང་ཟབ་པོ་ཅིག་དེའི་ནང་གི་བརྗོད་དོན་དེ་ཚོ་ཐད་ཀར་དུ་སོ་སོ་རང་ལ་ཅིག་བཤད་ཀྱི་ཡོད་པ་དང་། སོ་སོ་རང་གི་ཡང་ཅིག་ཁ་གཏད་ཀྱི་དགྲ་ཡིན་ན་དེ་ཚོ་ལ་བཤད་ཀྱི་ཡོད་པ་དང་། ཡང་ཅིག་གནད་དོན་ཅིག་ཏུ་སོ་སོ་གི་མདུན་ལ་ལངས་ནས་ཅིག་གོ་བ་ལེན་དགོས་པ་དང་། དེ་འདྲ་ཅིག་བྲིས་ཡོད་རེད། རེད། ད་སྒྲོལ་མ་སྐྱབས་ལགས་ལ་ཡང་ཅིག་ད་སློབ་སྦྱོང་ཕྱོགས་མང་པོ་ཞིག་ནས་སློབ་སྦྱོང་བྱས་ཡོད་པར་མ་ཟད། ད་རུང་དེབ་འདི་འདྲ་བརྒྱུད་ན་ཡང་ཅིག་ད་ཅིག་གོང་དུ་ངོ་སྤྲོད་བྱས་ཏེ་སྐད་ཡིག་སྣ་མང་ལ་སློབ་སྦྱོང་བྱེད་ཡ་བྱས་སོང་། ད་དེབ་འདི་འབྲི་དུས་ཡང་རྒྱ་ཡིག་སྒང་ལ་བྲིས་ཡ་ཅིག་རེད། ད་ཁོ་རང་ག་རེ་ད་རྒྱ་ཡིག་དང་བོད་ཡིག་སྒང་ནས་བྱས་ན་རྒྱ་ཡིག་གི་སྒང་ནས་སློབ་གཉེར་མང་པོ་གནང་ཡོད་མཁན་དེ་འདྲ་ཞིག་ཡིན་ས་རེད་བ། རེད། ད་སྤྱིར་བཏང་གི་ད་ལྟ་ཁོ་ངོ་མ་ཕ་ང་ཚོའི་ཕ་ཡུལ་ལ་སློབ་གྲྭ་འགྲོ་བའི་ཁ་ཐུག་དེ་ལ། ད་ལྟ་ང་རང་གི་འདི་གའི་ཕྱི་མིག་བལྟས་པ་ཡིན་ན། ཨ་ནི་ཅིག་སྐབས་དེ་དུས་ང་ཚོའི་ཕ་ཡུལ་ལ་ཅིག་བོད་ཡིག་གི་ཅིག་ཤེས་ཚད་དེ་དེ་ཙམ་གི་ཡག་པོ་ཡོད་མ་རེད། ཨ་ནི་ཁོ་རང་གི་ཅིག་དེ་དུས་ད་ཚོ་བོད་ཡིག་ལ་ཕལ་ཆེར་དེ་འདྲའི་ཡག་པོ་ཅིག་སྦྱང་ཡ་རག་ཡོད་མ་རེད། ཨ་ནི་དེ་ཁོ་རང་གི་ལོ་རྒྱུས་ལ་ད་ལྟ་ཕྱིར་མིག་བལྟས་ཡོང་བ་ཡིན་ན་ཡང་། ཁོ་རང་གི་ཕལ་ཆེར་མང་ཆེ་བ་དེ་རྒྱ་ཡིག་གི་ལམ་ནས་སྦྱངས་ཡོད་རེད། དེ་ནས་ཉེ་ཆར་རང་ཁོ་རང་གི་ད་ལྟ་ང་ཚོ་གནས་ཚུལ་ཕྱི་ལོགས་གོ་རྒྱུ་དེའི་ནང་ལོགས་ཡིན་ན་ཡང་། ཁོ་རང་གི་ད་ལྟ་ང་བཙོན་ཁང་ནང་ལ་ལོ་གསུམ་ཙམ་རྗེས་ནས་བཟུང་ཨ་ནི་རྒྱ་ཡིག་དང་དབྱིན་ཡིག་གཉིས་ཆ་ལ་སྦྱང་ཡག་གི་གོ་སྐབས་རག་སོང་། དེ་ནས་ཕྱི་ནས་ངས་ཨ་ནི་དེ་གཉིས་ཆ་ལ་བྱང་ཆུབ་པ་ཅིག་སྦྱངས་ཡིན་ལབ་དུས། དེ་ད་ག་རང་གི་ཨ་ནི་ཁོ་རང་གི་བོད་ཡིག་དེ་དེའི་རྗེས་ནས་སྦྱང་རྒྱུ་དེ་བསྟན་གི་ཡོད་རེད། དེ་བྱེད་དུས་ཨ་ནི་ཁོ་རང་གི་དེའི་སྔོན་གི་ཅིག་སློབ་སྦྱོང་མང་ཆེ་བ་ད་ཅིག་ག་རེ་གི་སྒང་ལ་སློབ་སྦྱོང་བྱས་ཡོད་ན། ག་རེ་གི་སྒང་ལ་མཁྱེན་རྟོགས་ཡོད་ན། དེ་ཚོ་ཚང་མ་རྒྱ་ཡིག་གི་སྒང་ནས་ཚུར་སྦྱངས་བཞག་རྒྱུ་དེ་འདྲ་ཅིག་100%ཆགས་ཀྱི་ཡོད་རེད། ལགས་སོ། ད་དྲི་བ་མཐའ་མ་དེ་ཡིན། ཨ་རིག་འགྱུར་མེད་ལགས། ད་འདི་ཁོ་རང་གི་བོད་མི་ཡོངས་ལ་ད་བྲིས་ཡ་གི་ཅིག་འཕྲིན་ཡིག་ཅིག་འདུག་བ། འཕྲིན་ཡིག་འདི་ནང་ན་ཁོ་རང་གི་ཅིག་བསམ་ཚུལ་ཤུགས་ཆེན་པོ་ཞིག་གསུང་གི་འདུག་དེར་མ་ཟད་ད་རུང་དེབ་དེ་གི་རྒྱབ་ལོགས་ན་ཡང་ད་ག་རང་བཞིན་བཀོད་འདུག་དེ་གི་ནང་དོན་ཟེར་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་ན། ད་སྤྱིར་བཏང་གི་ཁོ་རང་གི་ད་ལྟ་བོད་རིགས་ཡོངས་ལ་འདྲི་རྒྱུ་དེ་ཡིན་ན་རེད། དེ་ནས་གླེང་བརྗོད་ཀྱི་ནང་ཡིན་ན་རེད། ད་སྤྱིར་བཏང་གི་དེབ་ཁོ་རང་གི་ནང་ལོགས་ཡིན་ན་རེད། ད་རྩ་བའི་ཆ་ནས་ཁོ་རང་གི་དངོས་གནས་དྲང་ནས་བོད་མི་རིགས་ལ་བཅངས་པའི་ཨ་ནི་ཅིག་ལྷག་བསམ་དང་བརྩེ་བ། ལྷག་པར་དུ་ང་ཚོའི་ད་ལྟ་ཅིག་རྒྱལ་ཁབ་འདི་ཨ་ནི་ཅིག་རང་དབང་སླར་གསོ་ཡོང་བ་དང་། ཁོ་རང་གི་ལྷག་པར་དུ་ད་ལྟ་གླེང་བརྗོད་ཀྱི་ནང་འདྲ་བོ་ཡིན་ན་ཨ་ནི་གོང་ས་མཆོག་མགྱོགས་ནས་མྱུར་དུ་བོད་ལ་སླེབས་ཐུབ་པ་དང་། ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་ཨ་ནི་བོད་མི་དེ་ཚོ་ཡང་མར་བོད་ལ་ལོག་ནས་གཞིས་བྱེས་མཉམ་འཛོམས་ཡོང་བ་གི་འདི་འདྲ་གི་གདུང་ཤུགས་དྲག་པོ་བྲིས་པ་རེད། ལྷག་པར་དུ་ཁོ་རང་གི་དེབ་དེའི་རྒྱབ་ལོགས་ལ་ཡིན་ན་རེད། ད་ལྟ་དེ་གླེང་བརྗོད་ཀྱི་སྔ་མ་དེ་ལ་ག་རེ་བྲིས་པ་རེད་ལབ་ན། ཨ་ནི་ཅིག་ཁོ་རང་གི་ད་ངས་དེབ་འདི་འདྲ་ཅིག་བྲིས་དུས་ཨ་ནི་ངས་བོད་མི་ཡོངས་སུ་རྫོགས་པ་ལ་ངས་པུས་མོ་ས་ལ་བཙུགས་ནས་ཨ་ནི་ཁྱེད་རང་ཚོ་ལ་ཞུ་བར་འདོད་པ་དེ་ག་རེ་རེད་ལབ་ན། ངས་དེབ་འདི་འདྲ་ཅིག་བྲིས་ནས་སོ་སོ་ཨ་ནི་ཅིག་རྒྱ་མིའི་མེ་མདའ་གི་ཁ་ལ་འདི་འདྲ་ཅིག་ལངས་ནས་འཇིགས་ཉེན་ལ་མ་འཛེམས་པར་བྲིས་ཡ་དེ་ཁྱེད་ཚོས་གཅིག་བྱས་ན་ངས་ཅིག་ཞབས་ཆུང་གི་ལས་ཀ་འདྲ་བོ་ཅིག་མཐོང་གི་རེད་དེ། ཡིན་ན་ཡང་ངས་འདི་འདྲ་བོ་ཅིག་འབྲི་དགོས་ཡ་དང་། ངས་འདི་འདྲའི་ཚེ་སྲོག་གི་ཉེན་ཁ་ཅིག་བརྒྱུད་དགོས་ཡ་འདི་ང་ཚོ་ཚང་མའི་རང་དབང་དང་ཨ་ནི་འཐབ་རྩོད་ཀྱི་དོན་དུ་ཡིན་ལབ་ནས་དེ་འདྲ་ཅིག་བྲིས་པ་རེད། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིག་འགྱུར་མེད་ལགས་ཡིན། ཨ་རིག་འགྱུར་མེད་ལགས་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དེ་རིང་གི་ལས་རིམ་གྱི་མཇུག་ཏུ་ད་རུང་ཡང་ཅིག་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་གིས་ཡང་ཁ་པར་བཏང་ནས་ད་དྲི་བ་འདྲི་ཡའི་གོ་སྐབས་ཡོད་པའི་རྐྱེན་གྱིས། ཨ་རིག་འགྱུར་མེད་ལགས་ད་རུང་ལས་རིམ་གྱི་མཇུག་བར་དུ་མུ་མཐུད་དུ་བཞུགས་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེས་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་གྲོས་གླེང་གི་མདུན་ལྕོག། གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་1པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས། ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས། འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་དུས་བཀག་བཙོན་འཇུག་གི་དུས་ཡུན་ཚང་ནས་གློད་གྲོལ་ཐོབ་པའི་སྐབས་འདི་ལ། ད་རུང་བོད་ཀྱི་རྩོམ་པ་པོ་ག་ཚོད་ཅིག་ད་རྒྱ་ནག་གི་བཙོན་འོག་ཏུ་ཡོད་པ་དང་། ཁོ་ཚོའི་གནས་སྟངས་ག་འདྲ་ཞིག་ཡིན་པའི་ཐད་ནས་ད་ལྟ་བགྲོ་གླེང་གི་འགོ་ཚུགས་ཀྱི་ཡིན། ད་བརྗོད་བྱ་དེ་གི་སྟེང་བགྲོ་གླེང་བྱ་བར་ང་རང་ཚོའི་གྲོང་ཁྱེར་ནིའུ་ཡོར་ཁར་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གཡུ་སྒང་འོད་ཟེར་ལགས་གདན་འདྲེན་ཞུས་ཡོད། འོད་ཟེར་ལགས། ད་འོད་ཟེར་ལགས་ནི་དེའི་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་རེད། འོད་ཟེར་ལགས་དེ་རིང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་ཐུགས་རྗེ་ཆེ་པདྨ་རྡོ་རྗེ་ལགས། ལགས་སོ། ད་འོད་ཟེར་ལགས། ད་ལྟ་སྒྲོལ་མ་སྐྱབས་ལགས་ད་ལོ་10ཐམ་པ་གི་དུས་བཀག་ད་བཙོན་འཇུག་གི་དུས་ཚོད་དེ་གཙང་ནས་ནང་ལ་སླེབས་ཡོད་ཙང་། ད་ཁོ་རང་གི་གནས་སྟངས་ཀྱི་ཐད་ནས་བཤད་ན་ཅིག་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ད་ལྟ་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡིན་ན། ལགས་སོ། ཨ་ནི་ད་རྩོམ་པ་པོ་སྒྲོལ་མ་སྐྱབས་ང་ཚོས་ད་ཅིག་བོད་མི་རིགས་ཀྱི་ཆེད་དུ་ཁོང་གིས་ད་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ལབ་པ་འདི་གི་ཨ་ནི་དེབ་ཅིག་བྲིས་ཡ་རེད། འདི་གི་ཨ་ནི་དེབ་འདི་བྲིས་པའི་ཉེར་ལེན་ལ་བརྟེན་ནས་ལོ་ངོ་10གི་རིང་ལ་ད་རྒྱ་ནག་གི་བཙོན་ཁང་ནང་ལ་ཕར་ཕྱིན་ནས། ད་ལྷག་པར་དུ་བཀག་སྡོམ་གྱི་སྐབས་ཀྱི་དུས་ཚོད་དེ་ལ་ཁོ་ལ་ཚད་ལས་འདས་པའི་སྡུག་སྦྱོང་གནང་བ་དེ་ད་བཙོན་འོག་གི་རྩོམ་པ་པོ་ཚང་མ་གི་ཡོངས་གྲགས་ཀྱི་སྡུག་སྦྱོང་བཏང་ཡོད་པ་དེ་ལྟར་གྱི་ཁོ་བཏང་ཡོད་པ་དེ་ད་ང་ཚོས་བཤད་མ་དགོས་པ་ཞིག་རེད། དེ་འདྲ་གི་ད་ཅིག་རྡུང་རྡེག་བཏང་ནས་ད་ད་ལྟ་ཁོ་ལོ་10གི་རྗེས་ལ་དེ་རིང་ཁ་སང་ཕྱི་ཟླ་10པའི་ཚེས་8ཀྱི་ཉིན་མ་ཁོ་གློད་གྲོལ་བཏང་ནས་ད་ནང་ལ་སླེབས་ཡོད་རེད། ནང་ལ་སྤྱིར་བཏང་ཁོ་ད་སྤྱིར་བཏང་གི་ཁོ་བདེ་འཇགས་ཀྱི་ནང་སླེབས་པ་དེ་ལ་ད་ང་ཚོའི་ངོས་ནས་ཡང་ད་དགའ་བསུ་ཞུ་གི་ཡོད། ཡིན་ན་ཡང་ད་རྩོམ་པ་པོ་སྒྲོལ་མ་སྐྱབས་ཀྱིས་ད་ལྟ་གི་སྒང་ནས་ཨ་རིག་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་གྱི་གཟུགས་པོ་གི་གནས་སྟངས་དེ་ཧ་ཅང་སྐྱོ་བོ་རེད། ཨ་ནི་ལྷག་པར་དུ་ཁོང་གིས་ད་ཕོ་བ་རེད། མཆིན་པ་རེད། འདི་ཚོའི་སྒང་ལ་ཅིག་རྒྱུན་ལྡན་པ་གི་གནས་ཚུལ་ཅིག་སྐད་ཆ་ལབ་བསྡད་ཀྱི་འདུག་འདི་མ་ཡིན་པ་ཨ་ནི་ཁོང་གིས་ཅིག་ཁ་དང་མིད་པ་ལ་སོགས་པ་སྐམ་འགྲོ་ཡ། དེ་འདྲ་གི་ཅིག་གཟུགས་པོ་རྒྱུན་ལྡན་མ་ཡིན་པ་གི་གནས་ཚུལ་ཡོང་གི་འདུག་འདི་ལ་ང་ཚོའི་ངོས་ནས་ཧ་ཅང་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད། དེ་ཁོང་གི་སྤྱིར་བཏང་གི་ཕྱིའི་གཟུགས་པོ་གི་གནས་སྟངས་ཀྱི་ཆ་དེ་རེད། དེ་མ་ཡིན་པ་ད་ང་ཚོའི་སེམས་འཚབ་ཆེ་ཤོས་དེ་ཁོང་གི་ད་ལུས་པོ་དེ་ད་རྒྱ་ནག་གི་བཙོན་ཁང་ནང་ནས་ད་ལྟ་གློད་གྲོལ་བཏང་ནས་སླེབས་ཡོད་རེད་དེ། ཁོང་གི་བསམ་བློ་དེ་ད་དུང་རྒྱ་ནག་གི་སྨྲ་བརྗོད་རང་དབང་གི་བཀག་རྒྱ་དམ་པོ་དེའི་འོག་ནས་ཁོང་གི་བསམ་བློ་དེ་ད་དུང་ཡིན་ན་བཙོན་ཁང་ནང་ལྷག་བསྡད་ཡོད་རེད། ད་ལྟ་ཡིན་ན་ཁོང་ཡིན་པ་ན་ད་ཅིག་སྤྱིར་བཏང་གི་ལོ་10བཙོན་ཁང་ནང་བསྡད་བསྡད་རེད་དེ། ཁོང་གི་བསམ་བློ་དེ་ད་དུང་བཙོན་ཁང་ནང་བསྡད་པའི་རྒྱུ་མཚན་དེ་ཁོང་གི་དཔེ་བཞག་ན་ད་ཅིག་བཙོན་གྲོལ་ཐོབ་པའི་སྐབས་ལ་ཡིན་པ་ཡིན་ན་ཡང་གན་རྒྱ་མང་པོ་ཅིག་དང་ ཁག་ཐེག་མང་པོ་ཅིག་སྒང་ལ་ས་ཡིག་བརྒྱབ་ནས། ལྷན་ཆད་ཀྱི་དེ་འདྲ་ཅིས་མི་ཆོག་པ་གི་དེ་འདྲ་ཡིག་ཆ་མང་པོ་ཅིག་ལ་མཚན་རྟགས་བརྒྱབ་ནས་མ་གཏོགས། ད་བཙོན་ཁང་ནང་གི་རྩོམ་པ་པོ་ཡོངས་གྲགས་དུས་སུ་མར་བཏང་དགོས་ར། དེ་འདྲའི་སྐབས་སུ་ད་དུང་ཡིན་ན་རྩོམ་པ་པོ་སྒྲོལ་མ་སྐྱབས་ཀྱིས་མུ་མཐུད་ནས་ཁོ་རྩོམ་པ་པོ་ཅིག་ཡིན་པའི་ཆ་ནས། ཁོ་རང་གིས་རང་དབང་གི་རྩོམ་ཡིག་བྲིས་པ་རེད། མི་རིགས་ཀྱི་ཆེད་དུ་ཞབས་འདེགས་ཞུས་པ་རེད། རྩོམ་པ་པོ་ཅིག་ལ་མཚོན་པ་ཡིན་ན། ད་ལྷག་པར་དུ་ཁོང་གིས་གང་འབྲི་འདོད་པ་དང་བཤད་འདོད་པ། ཁོང་གིས་མི་རིགས་ཀྱི་ཆེད་དུ་ཞབས་འདེགས་སྒྲུབ་ཐུབ་པ་འདི་ཚོ་ཚང་མ་ད་དུང་ན་མུ་མཐུད་ནས་ཁོང་གིས་བྱེད་ཐུབ་ཀྱི་ཡོད་མ་རེད། རེད། འདི་ད་ང་ཚོ་རྩོམ་པ་པོ་མཐོང་སོང་ན་རེད། སྤྱིར་བཏང་གི་རྩོམ་པ་པོ་ཁོ་རང་གི་ཆ་ནས་ཤོད་ན་སེམས་ཁྲལ་ཆེ་ཤོས་དེ་ཕྱིའི་ལུས་པོ་གི་བཙོན་འཇུག་ཙམ་མ། ད་དུང་ཡིན་ན་ཁོང་གི་ནང་བསམ་བློ་གི་ཆ་ནས་རྒྱ་ནག་གི་ད་དུང་ན་བཀག་སྡོམ་ཆེན་པོ་ཡོད་པ་དེ་ད་སེམས་ཁྲལ་ཆེ་ཤོས་ཅིག་ཡོད། ལགས་སོ། འོད་ཟེར་ལགས། དེ་ནས་ད་ཕྱི་ལོ་ད་དེ་སྒྲོལ་མ་སྐྱབས་ལགས་རྒྱ་ནག་གི་བཙོན་འཇུག་བཀག་ཉར་བྱས་ཡོད་པའི་སྐབས་དེ་ལ། ད་བོད་ལྗོངས་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ད་ཁོང་གིས་བརྩམས་ནོ་གི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཟེར་བ་དེ་བོད་ཡིག་ལ་བསྒྱུར། དེ་ནས་རྒྱ་ཡིག་དང་བོད་ཡིག་གཉིས་ཀ་ལ་པར་སྐྲུན་བྱེད་ཡ་ཅིག་རེད། ད་དེ་དུས་ཁྱོད་རང་ཚོས་ཐག་གཅོད་འདི་གནང་བའི་སྐབས་སུ་རྒྱུ་རྐྱེན་དང་ད་རྒྱུ་མཚན་ག་འདྲ་ཞིག་ལ་བརྟེན་ནས་འདི་པར་སྐྲུན་བྱེད་ཡ་གི་ཐག་བཅད་ཡ་ཡིན་ན། ལའོ་ལགས་སོ་རེད། ཨ་ནི་ད་སྐུ་ཞབས་སྒྲོལ་མ་སྐྱབས་ཀྱིས་ད་ག་ནས་ཨ་རིག་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ལབ་པ་གི་ད་དེབ་དེ་ད་ག་ནས་ཞུ་བ་ད་རང་རེད། ས་བཅད་ལེའུ་འདྲ་བ་མ་སོང་ན་57དང་ཤོག་ངོས་ཕལ་ཆེར་630ལྷག་ཟིག་ཡོད་པ་དེ་འདྲ་གི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་གི་དེབ་དེ་ཁོང་གིས་བརྩམས་གནང་བ་རེད། ད་འདི་ཁོང་གིས་བརྩམས་གནང་བ་དེ་ད་ལྟ་ག་ནས་ཞུ་བ་ནང་བཞིན་སྔ་མ་ཁོང་ཤེས་རབ་དགའ་ཚལ་སློབ་གླིང་ན་ཡོད་དུས། རྒྱ་གར་ན་ཡོད་དུས་ནས་ཕལ་ཆེར་དེབ་དེ་བྲིས་ནས་ཚར་ཡོད་པ་འདྲ་བ་རེད། ཡིན་ནའང་ད་འདི་བ་ནས་པར་སྐྲུན་བྱས་དེ་འདྲ་ཕལ་ཆེར་མ་རག་པ་འདྲ། ད་དེ་དེ་ནས་ནི་ཁོང་བོད་ལ་ཕར་ཕྱིན་ཚར་བའི་རྗེས་ལ་ད་དེབ་དེ་བྲིས་བཞག་པ་གི་རྒྱུ་རྐྱེན་ལ་བརྟེན་ནས། ཨ་ནི་ཕྱི་ལོ་2005གི་ལོ་ལ་ཨ་ནི་རྩོམ་པ་པོ་སྒྲོལ་མ་སྐྱབས་རྒྱ་ནག་གི་བཙོན་འཇུག་བྱས་པ་རེད། བཙོན་འཇུག་བྱས་པ་ཙམ་མ་ཟད། ཨ་ནི་ཅིག་འདི་ཡང་དེབ་དེ་བྲིས་བཞག་པ་དེ་ཨ་ནི་རྒྱལ་ཁབ་ཀྱི་ག་ལབ་དགོས་རེད། རྒྱལ་ཁབ་མགོ་རྟིང་སློག་ནི་གི་ཨ་ནི་ནག་ཉེས་ཀྱི་འོག་ནས་ད་སྒྲོལ་མ་སྐྱབས་ལ་ཨ་ནི་ལོ་ངོ་10གི་ཁྲིམས་ཐག་བཅད་བཞག་པ་རེད། ད་ལོ་ངོ་10གི་ཁྲིམས་ཐག་ལབ་བཞག་ན་ད་ཧ་ལས་པ་གི་དུས་ཚོད་རིང་པོ་ཅིག་རེད། མི་ཞིག་གི་མི་ཚེ་ནང་ན་ལོ་ངོ་10ལབ་བཞག་ན། ད་ཁོ་ལོ་29ནས་ཕལ་ཆེར་ད་ལོ་39བཞི་ལོ་40མ་ཟིན་བར་དུ་ད་ལོ་30ཐམ་པ་གི་དུས་ཚོད་ཡོད་ན་མེད་ན་བཙོན་ཁང་ནང་ན་ད་འདུག་ཟེར་ནས་བཞག་བཞག་པ་རེད། ད་ཁོ་བཙོན་གི་བཅུག་དགོས་པ་དེ་ད་ཁོང་གི་ད་ག་རེད། ཁོང་གི་བརྩམས་ཆོས་དེ་ལ་བརྟེན་ནས་བཅུག་པ་རེད། ཡིན་ན་ཁོང་གི་བརྩམས་ཆོས་དེ་འདུག་སེ་ལྷག་བསྡད་པ་ཡིན་ན། ད་ཁོང་བཙོན་ཁང་ནང་བཅུག་བཞག་པ་དེ་གི་དོན་གོ་མ་བྱུང་བ་འདྲ་བོ་ཅིག་འདི་ག་ནི་ཁོང་གི་བརྩམས་ཆོས་དེ་ད་ང་ཚོའི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ད་ཁོ་རྒྱ་ནག་གི་ཁྲིམས་ཆད་ནི་གང་ཐམས་ཅད་ཕོག་ཚར་རེད། ཨ་ནི་ད་འདི་འདོན་སྤེལ་བྱེད་མ་ཐུབ་པ། ད་ག་ཅིག་སྤྱི་ཚོགས་ནང་བཀྲམ་མ་ཐུབ་པ་ལྷག་བསྡད་པ་ཡིན་ན་རྩོམ་པ་པོ་ཁོང་གི་དགོས་འདུན་ཡང་འགྲུབ་མེད་པ། དེ་འདྲ་གི་ཆ་ནས་ད་རྩོམ་པ་པོ་མཐུན་ཚོགས་ད་ང་ཚོ་ད་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས་སྐབས་གཉིས་པ་གི་སྐབས་ཀྱི་དྲུང་ཆེ་རེད། སྐབས་དེ་དུས་དྲུང་ཆེ་དཀའ་ཐུབ་རྒྱལ་གྱིས་ད་དེ་རྒྱ་ཡིག་ནང་ལོགས་ནས་ཚུར་བོད་ཡིག་ནང་ཆ་ཚང་ཅིག་བསྒྱུར་ནས། ཕྱི་ལོ་2007གི་ལོ་ལ་ནི་སྒྲོལ་མ་སྐྱབས་ལགས་ཀྱིས་བརྩམས་བཞག་པ་གི་ནི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ལབ་པ་དེ་གི་དེབ་དེ་ད་ང་ཚོའི་སྤྱི་ཚོགས་ནང་དངོས་སུ་བཀྲམ་པ་རེད། ཨ་ནི་ད་ང་ཚོ་གི་ཆབ་སྲིད་ཀྱི་ལྷག་པར་དུ་སྐྱབས་བཅོལ་བ་ཅིག་དང་། ཨ་ནི་མི་རིགས་ཀྱི་བདག་དབང་རྩོད་མཁན་ཅིག་རྒྱལ་ཁབ་སླར་གསོ་བྱེད་མཁན་གྱི་མི་རིགས་ཅིག་ལ་མཚོན་པ་ཡིན་ན། ཁོང་གི་དེབ་འདིའི་རིགས་དེ་ལ་ང་ཚོ་གི་མ་ཀློག་ཀ་མེད་ཀྱི་དེབ་ཅིག་ཆགས་བསྡད་ཡོད་རེད། དེ་ལ་ལྟ་དགོས་པ་རེད། འོན་ཏེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ངོས་ནས་པར་སྐྲུན་གནང་བ་རེད་ལགས་ལོ། ལགས་སོ་ཟེར། ད་ང་ཚོ་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ད་མཚམས་འདི་ནས་ང་རང་ཚོ་ད་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ཡང་ཅིག་ཁ་པར་བརྒྱུད་ནས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་ཡ་གི་དེ་གི་གོ་སྐབས་དེ་སྤྲད་ཀྱི་ཡིན། ད་ང་རང་ཚོ་ཚང་མ་གི་དེ་རིང་གི་སྐུ་མགྲོན་གཉིས་ཆ་ལ་ཐད་ཀར་དུ་དྲི་བ་གནང་ན་འགྲིག་གི་འདུག་ད་ལྟ་ང་རང་ཚོ་ངག་དབང་བཀྲ་ཤིས་ལགས་རྡ་རམ་ས་ལ་ནས་ཁ་པར་ཞིག་བཏང་གི་འདུག་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ད་བྱས་ན། ལེ་ཚན་གཙོ་སྐྱོང་བ་དང་ཨ་ནི་ད་ལྟ་འདི་སྐུ་མགྲོན་རྣམ་པ་གཉིས་ལ་དམིགས་བསལ་འཚམས་འདྲི་ཞུ་བ་དང་། ཨ་ནི་ད་ལྟ་འདི་རྩོམ་པ་པོ་གྲགས་ཅན་སྒྲོལ་མ་སྐྱབས་ལགས་ད་ལྟ་འདི་བཙན་བྱོལ་ལ་ཚུར་ཕེབས་ནས་ཨ་ནི་དེ་ནས་སློབ་སྦྱོང་མང་པོ་གནང་ནས་ཕར་བོད་ནང་ལ་ཕར་ཕེབས་དགོས་པའི་རྒྱུ་རྐྱེན་རོ་ག་འདྲས་ཅིག་ཡིན་ན། ཨ་ནི་འདི་སྒང་ལ་ཁོ་རང་གི་དགོངས་ཚུལ་ཡ་རྒྱ་ནག་འོག་ལ་བསྡད་ན་ཡག་ཅིག་ཟེར་གྱི་ཡིན་ན། ཡང་ན་རྒྱ་ནག་འོག་ནས་རང་བཙན་གཙང་མ་ཅིག་གི་འདོད་ཚུལ་བཟུང་གི་ཡིན་ན་ག་འདྲས་ཡིན་ན། ལགས་སོ། ཐུགས་རྗེ་ཆེ་ལགས། གསུང་རོགས་གནང་། དེ་ག་གནད་དོན་དེ་ལ་དེ་ཨ་རིག་འགྱུར་མེད་ལགས་གསུང་ཡ་ཨེ་ཡོད་ན། ལགས་སོ། ད་ཁོ་རང་ངོ་མ་ད་ལྟ་འདི་ཡ་རྒྱ་གར་ལ་སླེབས་ནས་ང་ཚོ་ངོ་ཅིག་ཐུག་ཡོད་རེད། སྐབས་དེ་དུས་ད་གིན་ངས་སྒང་ནས་ཞུ་རྒྱུ་ནང་བཞིན་རེད། ང་ཚོ་གུང་སེང་ཅིག་ཁ་ཐུག་ལ་ཅིག་ཐུག་རེད། དེའི་རྗེས་ལ་ཁོ་མར་འགྲོ་བའི་ཁ་ཐུག་ལ་ང་ཐུག་ཡོད་མ་རེད། ཨ་ནི་དེའི་རྗེས་ལ་ཁོ་མར་འགྲོ་ནས་ད་ཅིག་ཁྲིམས་ཁང་ནང་ལ་འཇུས་བཙོན་འཇུག་ཁྲིམས་ཐག་བཅད་བཞག་རྒྱུ་དེ་འདྲ་ཅིག་རེད། ཡིན་ན་ཡང་རྗེས་སུ་ད་ཅིག་སྐབས་དེ་དུས་ཁོ་རང་གི་རྡ་རམ་ས་ལ་ལ་ཡོད་རྒྱུ་གྲོགས་པོ་ཁ་ཤས་ཅིག་བརྒྱུད་ནས་ངས་ཤེས་རྟོགས་བྱུང་བ་ཡིན་ན། ཨ་ནི་ཁོ་རང་ཕར་ནས་ཚུར་སླེབས་དུས་རེ་བ་ཤུགས་ཆེན་པོ་ཅིག་ཁྱེར་ནས་སླེབས་ཤག་ལབ་ནས་དེ་འདྲ་གསུང་གི་འདུག་ཁོ་ཕ་གིའི་རྒྱ་ནག་ནས་ད་ཅིག་སློབ་སྦྱོང་ད་དེ་ཚོ་ཚང་མ་བྱས། ཨ་ནི་ཅིག་ཕྱི་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ ཡོད་པ་རེད། ཨ་ནི་ཅིག་འདི་ལ་ཅིག་ང་ཚོ་ལ་ཅིག་རེ་བ་ཅིག་རྒྱག་ས་ཡོད་རེད། ད་ཕ་གི་ལ་འགྲོ་ནས་ཅིག་ལས་འགུལ་དུ་མ་སོང་ན་ཤུགས་ཆེན་པོ་ཅིག་བྱེད་ཡ་གི་ཁོ་རང་གི་ཅིག་དེ་འདྲའི་འཆར་གཞི་མང་པོ་ཅིག་བསྒྲིགས་ནས་ཡར་ཡོང་དུས། ཨ་ནི་ཅིག་འདི་ལ་སླེབས་ཚར་བའི་རྗེས་ལ་ཅིག་སྐབས་དེ་དུས་ཨ་ནི་ཅིག་ཁོ་རང་ལ་ཅིག་ཡང་དམིགས་བསལ་གྱི་བདག་སྐྱོང་ཡིན་ན་རེད། དེ་འདྲ་ཅིག་མ་ཐོན་པ་བྱས། ཨ་ནི་ཁོ་རང་གི་སྐབས་དེ་དུས་ཅིག་བུད་མེད་ཀྱི་འཕྲོད་བསྟེན་དང་ཨ་ནི་ཅིག་བོད་ཀྱི་རང་བྱུང་ཁོར་ཡུག་གི་སྒང་ལ་ཨ་ནི་ཅིག་ཡ་ཅིག་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཅིག་སྙན་སེང་འདྲ་བོ་ཅིག་ཞུས། དེ་ལ་བདག་པོ་ཅིག་རྒྱག་དགོས་ཀྱི་འདུག་ལབ་ནས་དེ་འདྲའི་ཅིག་བྱེད་དུས་ཅིག་དེ་ཙམ་གྱི་ནུས་པ་ཅིག་མ་ཐོན་པ་དང་། དེ་འདྲ་རྒྱུ་རྐྱེན་སྣ་མང་ཅིག་གི་དབང་གིས་ཨ་ནི་ཁོ་རང་ཅིག་རང་འཇགས་ཕར་རྒྱ་ནག་ལ་འགྲོ་ནས་ད་ཁོ་རང་གི་ཅིག་ནུས་པ་ཡིན་ན་རེད། ཅིག་ལས་འགུལ་ཡིན་ན་རེད། ག་རེ་ཅིག་ཡོད་པ་དེ་ཨ་ནི་ཕ་གི་རང་ལ་ཅིག་བྱས་ན་ཡག་རྒྱུ་གི་དེ་འདྲ་གི་སེམས་ཐག་ཅིག་བཅད་ནས་འགྲོ་ཤག་ལབ་ནས་དེ་འདྲའི་སྐད་ཆ་ཅིག་གོ་སོང་། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོས་མུ་མཐུད་དུ་ཡང་འོད་ཟེར་ལགས་དང་མཉམ་དུ་བགྲོ་གླེང་བྱ་གི་ཡིན། ད་འོད་ཟེར་ལགས། ད་ལྟ་ད་རྒྱ་ནག་གི་བཙོན་འཇུག་བཀག་ཉར་བྱས་ཡོད་ནོ་གི་བོད་ཀྱི་རྩོམ་པ་པོ་ད་ཚོད་དཔག་བྱས་ན་ག་ཚོད་ཅིག་ཡོད་ཀྱི་རེད་བསམ་གི་འདུག། ལགས་ལགས་སོ། ཨ་ནི་སྤྱིར་བཏང་གི་ད་ང་ཚོ་རྒྱ་ནག་གི་སྤྱི་ལོ་1959་གི་རྗེས་རེད། ད་འདིའི་རྗེས་ལ་ཨ་ནི་ད་ང་ཚོ་གི་བོད་ཀྱི་འཐབ་རྩོད་ཀྱི་ལས་འགུལ་ཆེས་ཆེ་ཤོས་ཅིག་ད་སྤྱི་ལོ་1987། 88། 89་དུ་བ་ལ་ད་དབུས་གཙང་གི་ཕྱོགས་ལ་སེ་འབྲས་དགེ་གསུམ་གྱི་གྲྭ་པ་དེ་ཚོ་གིས་ད་ཅིག་སྣེ་ཁྲིད་ནས་ད་ང་ཚོ་གི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་རེད། དེ་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་ད་སྲོག་ཤིང་གི་མེ་རྟ་འདྲ་བོ་ཞིག་ཆགས་བསྡད་པ་རེད། ད་འདིའི་རྗེས་ལ་ནི་སྐབས་དེ་དུས་བོད་ཆོལ་ཁ་གསུམ་གྱི་མི་རིགས་སྣ་འཛོམས་ཀྱི་རང་བཞིན་གྱི་མི་རིགས་རང་བཞིན་གྱི་ངོ་རྒོལ་གྱི་རྒྱ་ནག་གཞུང་ལ་བྱེད་ཡག་གི་རྣམ་འགྱུར་བསྟན་པ་རེད། ཡིན་ནའང་འདིའི་རྗེས་ལ་ནི་2008་ཀྱི་ལོ་ལ་ད་ས་བྱི་ཞི་རྒོལ་ཆེན་མོ་ལབ་པ་གི་བོད་ཀྱི་མི་རིགས་ཀྱི་རང་བཞིན་ཙམ་མ་ཡིན་པ་ས་གནས་རང་བཞིན་གྱི་དབུས་གཙང་གཅིག་པུ་ཙམ་མ་ཡིན་པ་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་སུ་རྫོགས་པ་ལ་ནི་ཅིག་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོང་བ་རེད། དེའི་སྐབས་སུ་ནི་ད་ཅིག་ག་ལབ་དགོས་རེད། བོད་ནང་གི་མི་མང་མང་པོ་ཅིག་ཡར་ལངས་བྱས་ནས་བས་ད་རྒྱ་ནག་གཞུང་ལ་ནི་ཞི་བའི་སྒང་ནས་ད་ཞུ་འབོད་ཀྱི་སྐད་འབོད་མང་པོ་ཅིག་ད་ས་གནས་ག་ས་ག་ནས་བྱེད་ཡོང་དུས་སྐབས་སུ་རྒྱ་ནག་གི་དེ་ལ་ད་ཧ་ལས་པ་གི་དམ་དྲག་ཆེན་པོ་བྱས་ནས་དེ་ལ་བས་ད་ཅིག་ན་ཚ་ལས་འདས་པ་གི་རྡུང་རྡེག་དང་མནར་གཅོད་བཏང་ཡ། ཨ་ནི་ཐ་ན་བས་ད་མེ་མདའ་གཞུས་ནས་མི་མང་པོ་བསད་བཞག་པ་རེད། འདིའི་སྐབས་སུ་ནི་ད་ང་ཚོ་ཅིག་རྩོམ་པ་པོ་གི་དཔུང་སྡེ་མང་པོ་ཅིག་2008་དང་9་ནས་ཨ་ནི་རྩོམ་པ་པོ་དཔུང་སྡེ་འདི་ཚོ་གི་ད་ཅིག་ང་ཚོ་གི་དངོས་གནས་ཚད་ཀྱི་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་ནང་ལོགས་ལ་ཨ་ནི་ས་གནས་རང་སྐྱོང་གི་ཐོབ་ཐང་མང་པོ་སྤྲད་ཡོད་རེད་དེ། ས་གནས་རང་སྐྱོང་གི་ཁྲིམས་ཀྱི་ནང་གི་ཅིག་འགྲོ་བ་མིའི་ཐོབ་ཐང་ཡོད་ལབ་པ་དང་མི་རིགས་ཚང་མ་འདྲ་མཉམ་ཡིན་ལབ་པ་དང་ཨ་ནི་སྨྲ་བརྗོད་རང་དབང་ལབ་ཡོད་དང་ཆོས་ལུགས་དད་མོས་རང་དབང་ཡོད་ལབ་པ་དང་འདི་ཚོ་ཚང་མ་རྒྱ་ནག་གི་ཁྲིམས་དང་རྩ་ཁྲིམས་འཁྱེར་ཡོང་ནས་ད་རྩོམ་པ་པོ་དཔུང་སྡེ་ཅིག་གིས་ནི་ང་ཚོ་གི་ཅིག་རྩོམ་རིག་གི་སྒང་ནས་རྒྱ་ནག་གཞུང་ལ་དངོས་ཡོད་གནས་ཚུལ་དེ་མར་ཕར་བྲིས་པ་དེ་རེད། འདི་ལ་བརྟེན་ནས་ད་ང་ཚོ་རྩོམ་པ་པོ་2008་དང་9་ནས་ད་རྩོམ་པ་པོ་བཙོན་ཁང་ནང་འཇུག་པ་འགོ་ཕལ་ཆེར་བཙུགས་པ་རེད། དེ་ནས་ས་ནས་ད་ལྟ་བར་དུ་རྒྱ་ནག་བཙོན་ཁང་ནང་ན་ཧ་ལམ་རྩོམ་པ་པོ་རེད། ཨ་ནི་དགེ་རྒན་རེད། གཞས་བཏང་མཁན་རེད། སྒྱུ་རྩལ་པ་རེད། འདི་འདྲ་གི་མི་60་ནས་70་བར་རྒྱ་ནག་བཙོན་ཁང་ནང་ཟིན་ཡོད་རེད། ལགས་སོ། ཡིན་ནའང་ད་2008་དང་9་ནས་ཟིན་ཡོད་དུ་སོ་ད་ལྟ་ད་གློད་གྲོལ་བཏང་ནས་ད་ལྟ་བར་དུ་ད་མི་20་30་ཙམ་ཕལ་ཆེར་གློད་ཚར་རེད། ཡིན་ན་ད་ལྟ་རྒྱ་ནག་བཙོན་ཁང་ནང་ད་ལྟ་ལྷག་བསྡད་ཡོད་པ་ལོ་ཁ་ཤས་ལ་ལོ་10། ཁ་ཤས་ལ་ལོ་15། ད་ཉུང་ཤོས་ལ་ལོ་4་དང་5་3་དེ་འདྲ་རེད། ལགས་སོ། ད་ལོ་4་དང་5་བྱས་དུ་སོ་ད་2014་དང་15་བར་རྫོགས་ནས་ད་ད་ལྟ་ཡོད་པ་དེ་མི་ཕལ་ཆེར་ད་དུང་མི་20་ལྷག་ཙམ་རྒྱ་ནག་བཙོན་ཁང་ནང་ཡོད་རེད། རྩོམ་པ་པོ་རྐྱང་རྐྱང་གི། ལགས་སོ། འོད་ཟེར་ལགས། ད་དུས་ཚོད་མང་པོ་ཅིག་མི་འདུག་ད་ད་ལྟ་འདི་ཁེ་ན་ཌ་གི་ད་ཁིའུ་བེག་གི་ནང་ན་ད་ལྟ་འདི་ད་རྒྱལ་སྤྱིའི་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་འདུ་དེ་འཚོགས་བཞིན་པ་རེད་འདུག་བ། ད་དེ་རིང་ཉི་མ་མཐའ་མ་དེ་རེད། ད་ཚོགས་འདུ་འདི་འདྲ་སྒང་ལ་ནམ་རྒྱུན་ཡིན་ན་ང་རང་ཚོ་སྐུ་ཚབ་ཡོད་ཙང་ཚོགས་འདུ་འདི་གི་སྟེང་དུ་ཅིག་ད་ཐེངས་ད་ཁྱོད་རང་ཚོས་ལས་འགུལ་ག་རེ་སྤེལ་ཡོད་པ་དང་ཡང་ཅིག་བོད་དོན་གྱི་སྐོར་ནས་ཆོད་དོན་དེ་འདྲ་གྲོས་ཆོད་དེ་འདྲ་ག་རེ་ཅིག་བཞག་ཡོད་ན། ལགས་ལགས་སོ། རེད་རེད་རེད། ད་ང་ཚོའི་རྩོམ་པ་པོ་མཐུན་ཚོགས་ཡིན་པ་ན་ད་ད་ག་རང་རེད། ད་ད་གི་བོད་ནང་གི་ད་རྩོམ་པ་པོ་འདི་ཚོ་རྒྱ་ནག་གི་བཙོན་འོག་ན་ཤུགས་ཀྱིས་མྱངས་བསྡད་ཡོད་རེད། ད་འདི་ཚོ་གི་དཀའ་སྡུག་དང་འདི་ཚོ་རྒྱལ་སྤྱིའི་སྒང་སླེབས་ཐུབ་པའི་གི་སྡིངས་ཆ་ཆེ་ཤོས་དེ་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ལབ་པ་འདི་རེད། ད་འདི་གི་ད་ལོ་ཡིན་པ་ན་འདི་གི་ཚོགས་ཆེན་འདི་ཁ་ན་ཌ་གི་ད་ད་གི་ཁུ་བེག་ལབ་པ་འདི་གི་ཁུ་བེག་ལབ་པ་སི་ཊི་འདི་ནང་ལོགས་ལ་ད་ད་ད་ཁ་སང་སྤྱི་ཟླ་10་པའི་ཚེས་13་ནས་དེ་རིང་ཚེས་16་བར་དུ་དེ་རིང་ད་ནི་ཚོགས་བསྡད་ཡོད་རེད། དེ་རིང་ད་ནི་ཉི་མ་མཐའ་མ་དེ་རེད། ཉི་མ་བཞི་གི་རིང་ལ་ནི་ད་རྒྱལ་སྤྱིའི་རྩོམ་པ་པོའི་ཚོགས་ཆེན་ཐེངས་81་པ་དེ་ད་ནི་ཚོགས་བསྡད་ཡོད་རེད། འདིའི་སྒང་ལ་ད་ང་ཚོ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ད་རེས་སྐུ་ཚབ་དེ་ང་ཚོའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་གྱི་སྐུ་ཚབ་ཨ་རིག་དགེ་མཐོང་ལགས་དང་ད་ག་ནང་བཞིན་གྱི་ཤེས་ཡོན་འགན་འཛིན་སྨན་ཤེར་བློ་གྲོས་ལགས་གཉིས་ཀྱི་རྣམ་པ་གཉིས། དེ་ང་ཚོ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ད་སྐུ་ཚབ་བྱས་ནས་ད་ལྟ་བོད་ཀྱི་ཁ་ན་ཌ་གི་ནང་ལོགས་ཀྱི་ད་ལྟ་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་འདིའི་སྒང་ལ་ཞུགས་ཡོད་རེད། འདིའི་སྒང་ལ་ཁ་སང་ཉི་མ་དང་པོ་དེ་ལ་སྐུ་ཞབས་སྒྲོལ་མ་སྐྱབས་ཀྱི་སྐོར་ལ་ཡང་ང་ཚོ་ད་ག་རང་རྒྱལ་སྤྱིའི་པེན་གྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ནང་ལོགས་ལ་ཨ་ནི་བཙོན་འོག་རྩོམ་པ་པོ་སྡེ་ཚན་ཡོད་རེད། དེ་གི་ཚོགས་ཆུང་ནང་ལོགས་ལ་ཡང་སྐུ་ཞབས་སྒྲོལ་མ་སྐྱབས་ཀྱི་སྐོར་ལ་ཡང་གླེང་སློང་བྱུང་ཤག་ད་ག་ནང་བཞིན་གྱི་ད་ང་ཚོས་ད་ལྟ་ལོ་སྔོན་མ་གི་རྒྱལ་སྤྱིའི་པེན་གྱི་ཚོགས་ཆེན་ཐེངས་79་པ་དང་80་ཐམ་པ་གཉིས་ཆ་སྒང་ལ་མཉམ་ཞུགས་བྱས་ནས་ ཨའི་སི་ལན་དང་ཁིར་གི་སི་ཐན་གཉིས་ཆར་ནང་ང་ཚོས་མཉམ་ཞུགས་བྱས་ནས་གྲོས་ཆོད་བཞག་ཐུབ་ཡོད་རེད། ཨ་ནི་ད་རེས་ཚོགས་ཆེན་འདིའི་སྒང་ལ་ཡང་ང་ཚོས་ད་ནང་གི་བོད་ནང་གི་སྐད་ཡིག་གི་གནས་སྟངས་རེད། བོད་ནང་གི་ལྷག་པར་དུ་ད་ལྟ་བཙོན་འོག་གི་རྩོམ་པ་པོ་དེ་ཚོ་གི་གནས་བབ་རེད། ཨ་ནི་འདི་བོད་ཀྱི་ཨ་ནི་ཆོས་ལུགས་དད་མོས་རང་དབང་རེད། འོ་འདི་འདྲ་གི་ལང་ད་ལྟ་ང་ཚོས་གྲོས་ཆོད་ཅིག་བཞག་ག་གི་ད་ལས་རིམ་འདི་བསྒྲིགས་བསྡད་པ་རེད། དེ་རིང་ཉི་མ་མཐའ་མ་ད་གྲོས་ཆོད་བཞག་ག་དེ་ད་དེ་རིང་ཕལ་ཆེར་ད་བཞག་ཐུབ་ཀྱི་ཡོད། ད་འདི་ལ་བཞག་ཐུབ་མ་ཐུབ་ལ་ཡང་འདི་ལ་འོས་ཤོག་མང་པོ་ཅིག་དང་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་འདི་ལ་སྤྱི་མོས་དང་མང་མོས་ལ་ཀ་ནས་འོས་ཤོག་བླུགས་ཡོང་གི་རེད། ཕལ་ཆེར་དེ་རིང་ངས་གྲོས་ཆོད་དེ་བཞག་ཐུབ་པ་གི་ད་ལྟ་ཡིད་ཆེས་ཅིག་ད་ཡོད། ད་དེ་གི་གནས་ཚུལ་ཆ་ཚང་བ་དེ་སང་ཉིན་ང་ཚོ་སྐུ་ཚབ་རྣམ་པ་གཉིས་ཀྱིས་ཚུར་སླེབས་ནས་ཨ་ནི་འདི་རྗེས་མ་གི་ཕལ་ཆེར་བདུན་ཕྲག་རྗེས་མ་ནང་ལ་ཕལ་ཆེར་ཨ་ནི་གསར་འགོད་བརྒྱུད་བསྒྲགས་གསར་འགོད་གསལ་བསྒྲགས་དེ་འདྲ་གསལ་བོ་བྱེད་ཀྱི་རེད་བསམ་ད་ཡོད་ལོ། ལགས་སོ་ལགས་སོ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ནི་ད་ཡེ་སྒང་འོད་ཟེར་ལགས་ཡིན། ད་ཡེ་སྒང་འོད་ཟེར་ལགས་ད་ལྟ་ནིའུ་ཡོར་གི་ད་ང་རང་ཚོ་འཕྲིན་གཏོང་ཁང་གི་འབྲེལ་དང་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ད་ཡེ་སྒང་འོད་ཟེར་ལགས་ནི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་རེད། ད་དེ་རིང་གི་ལས་རིམ་འདི་གི་ནང་དུ་ད་སོ་སོ་གི་བསམ་ཚུལ་དུ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་ཐུགས་རྗེ་གནང་པ་མ་འདྲ་ལགས། ལགས་སོ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་གྱི་སྟེང་དུ་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་ད་ཁོར་ཡུག་སྲུང་སྐྱོབ་བྱ་དགོས་ཞེས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལས་འགུལ་ཞིག་སྤེལ་བཞིན་པ་དེ་གི་སྐོར་ལ་ད་བགྲོ་གླེང་བྱེད་རྒྱུ་ཡིན་པས་ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ད་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།